ད་དེ་རིང་ནས། དེ་རིང་ནས་འགོ་བཙུགས་བྱས། ད་བདུན་ཕྲག་གཉིས་ཀྱི་རིང་ལ་ཡ། ད་དེའི་ཆོས་འབྲེལ་བྱེད་ཡ་རེད། ད་དཔེ་ཆ་འདི་རྗེ་བདག་ཉིད་ཆེན་པོས་མཛད་པའི་ད་རྨད་དུ་བྱུང་བའི་ལེགས་བཤད་པའི་ངོ་མཚར་བ། ཉམས་ལེན་གྱི་གནད་སྟོན་པ། ཁ་ཤུགས་རུ་བོད་སྐད་ད། ཨ་ནི་པའི་ཆོས་རྣམས་ཀྱི་ད། ཅི་ག་སོགས་རུ་བོད་སྐད་ཡིན་ལུགས་པའི་དཔྱིས་ཕྱིན་པ་དེ་གཏན་ལ་ཕབ་མཁན་གྱི་ད་རྨད་དུ་བྱུང་བའི་ལེགས་བཤད་པའི་ངོ་མཚར་སྐྱེ་ཡ་རེད། མཁས་པ་ཡིད་འཕྲོག་ཡ་ཅིག་རེད། ཨ་ནི་བྱིན་རླབས་ཅན་རེད། དེ་འདྲའི་གི་ད་གཞུང་འདི་མ་ད་བཤད་ལུང་མདོར་བསྡུས་ཙམ་འབུལ་ཡ་བྱས། ད་ངས་ཞིབ་ཏུ་ཤེས་མ་རེད་དེ། ད་ཡིན་ནའི་ཅིག་གང་ཡོང་ཡོང་ཅིག་མ་ད་བཤད་ཡ་ཅིག་ད། ཁྱེད་རང་ཚོས་ཉན་མཁན་ཚོས་ཡིན་ནའི་ཅིག་སྒྲུང་ཉན་གྱི་ཡོད་པའི་བཟོ་འདྲ་བོ། ཅིག་ལོ་རྒྱུས་ཉན་གྱི་ཡོད་པའི་བཟོ་འདྲ་བོ། ཅིག་ཤེས་བྱའི་ཅིག་འདུ་ཤེས་ཀྱི་བཟོ་འདྲ་བོ་མ་ཡིན་པ་བྱས། སོ་སོ་བ། སོ་སོ་སོའི་ཅིག་ཉིན་རེ་ཉིན་རེ་ཅིག་ང་རང་ཚོའི་རྒྱུད་ལ་ཡ་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཨ་ནི་ཅིག་ཉོན་མོངས་སྐྱེ་ཡ། ཉོན་མོངས་དེ་དང་འབྲེལ་བའི་ཨ་ནི་ཅིག་ལུས་ངག་གི་བོད་ཀྱི་ཉེས་སྤྱོད་ཐོན་ཡ། དེས་རྐྱེན་པས་འཕྲལ་དུ་ཡང་སོ་སོ་སེམས་མ་སྐྱིད་པ། ཨ་ནི་ཅིག་སེམས་འཁྲུགས་བསྡད་ཡ། དེ་ལ་བརྟེན་ནས་མ་འོངས་པ་ལ་ཡིན་ནའི་སྡུག་བསྔལ་རྣམ་གྲངས་མང་པོ་ཅིག་ད་ཡོང་དགོས་ཡ། ད་འདི་ཚོའི་གྲས་དེ་ཨ་ནི་དེ་རིང་མ་དཔེ་ཆ་འདི་དག་མ་སོ་སོ་ཞུ་དག་བཏང་བྱས་འདུག་ཟེར། ད་གང་ལྟར་ང་རང་ཚོའི་ཅིག་སྒོ་གསུམ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་གཞི་རྩ་རེད། ད་རེད་དེ་ཡིན་ནའི་ཨ་ནི་ང་ཚོ་ཚང་མ་ལོག་ལ་ཡ་བཀྲ་མི་ཤིས་པ་དེ་ཁོ་རྒྱུན་མ་ཆད་པ་ཞིག་ཡོང་བསྡད་ཀྱི་ཡོད་རེད། ཅིག་དངོས་གནས་ཅིག་པའི་གཏན་དུ་བདེ་བ་དང་ཕར་བཞག་སྟེ་འཕྲལ་དུ་ཡིན་ནའི་ཅིག་པའི་ཆུ་ཚོད་24་པའི་སེམས་པའི་ལྷོད་ཤིག་གི་སྡོད་ཡ་ཅིག་ཧ་ལམ་མི་འདུག་ག། ཅིག་ཁྱོད་ཙི་ཅིག་ང་ཚོ་སེམས་སྐྱིད་པོ་ཅིག་ཡོང་བྱུང་བ་ཡིན་ནའི་ཡ་ཅིག་ང་ཚོ་སུ་ནས་རྒྱ་གར་རྙོག་དྲ་ཅིག་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་ཚོ་ད་དེ་ཚོའི་གྲས་དེ་རྒྱུ་ག་རེ་རེད་དོ། རྐྱེན་ག་རེ་རེད་དོ་བ། དེ་སེལ་ཐབས་ག་རེ་འདུག་ག། ལྟ་བ་དེ་ཡིན་དེ་གཞུང་འདི་ནས་མར་ངོ་སྤྲོད་བྱས་ཡོང་དུས་ཙང་ནས་དེ་སོ་སོའི་ག་སོ་རེ་བོད་ཀྱི་རྒྱུད་ཐོག་ལ་སྦྱར་བྱས་སོ་སོའི་སྤྱོད་པ་དང་འབྲེལ་ནས་ཨ་ནི་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། ཤེས་སོང་བ། དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་ང་རང་ཚོའི་སོ་སོ་རང་ཉིད་ཀྱི་བསམ་བློ་བཏང་ནས་ད་བོད་ཀྱི་དཔྱད་པ་བྱས། འདིའི་ཐོག་ལ་བློ་འདྲིས་པར་བྱེད་ཡ་དེ་འདྲ་ཡིན་པ་རེད། དེའི་ཐོག་ནས་སེམས་ལ་བསྒྱུར་བཅོས་གཏང་དགོས་ཀྱི་ཡོད་རེད། ཡང་དེ་དང་ཆབས་ཅིག་ཨ་ནི་སྐྱབས་ཡུལ་གོང་མ་རྣམས་ལ་ཡང་ཅིག་གསོལ་བ་བཏབ་བྱས། དེ་འདྲ་བྱས་ན་ཡང་འདི་གའི་ཡང་ཅིག་ཕྱི་ཡི་རྐྱེན། ཨ་ནི་ང་རང་ཚོ་བློ་ད་ཅིག་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་སློང་བ། ཅིག་ཆོས་ལ་བར་ཆད་མེད་པ། དེ་འདྲའི་གི་ཡང་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་འདུག་ཙང་ནས་ནམ་རྒྱུན་ད་ང་རང་ཚོའི་ཕྱག་བཞེས་ལ་ཡ་ཨ་ནི་ལམ་རིམ་མ་བསྟན་པའི་སྐབས་ལ་ཨ་ནི་སྔོན་ལ་ཡ་ཅིག་ལམ་རིམ་གྱི་ད་སྟོན་པ་བཅོམ་ལྡན་འདས་ནས་མར་ཉེ་བར་བརྒྱུད་པའི་བརྒྱུད་འདེབས་བརྒྱུད་རིམ་འདི་ཡི་དེ་མར་ད་བརྒྱུད་འདེབས་བཏོན་བྱས་ཨ་ནི་སྨོན་ལམ་རྒྱབ་ཡ་འདུག་ཟེར་ནས་ཕྱག་བཞེས་ཡོད་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེར་དེ་ཨ་ནི་བརྒྱུད་འདེབས་དེ་བཏོན་ཡ་རེད། དེ་ནས་ནི་དེའི་གོང་ལ་ཨ་ནི་ནམ་རྒྱུན་ད་ཕྱག་ཆེན་བཏོན་བསྡད་ཡ་གི་ཨ་ནི་ཤེས་རབ་སྙིང་པོ་ང་ཚོ་ད་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་གཞུང་འདི་གཙོ་བོ་ཡིན་པ་རེད། ད་གཞུང་འདིའི་ནང་གི་ཉུང་ཤོས་ཅིག་ད་ཕལ་ཆེར་ཤེར་ཕྱིན་25་པ་ཟེར་25་ཡིན་པ་ཡོད། ཤོ་ལོ་ཀ་25་ཡིན་ན་བྱས་ནི་འོ་ད་འདི་ཤེས་རབ་སྙིང་པོ་ང་ཚོ་ནམ་རྒྱུན་ཚང་མ་ལོག་ད་བཏོན་བསྡད་ཀྱི་ཡོད་རེད་ལ། ཨ་ནི་རྒྱ་ནག་གི་ནང་པ་ཚོས་བཏོན་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་ནི་ཉི་ཧོང་དང་ཝེ་ནམ་དང་ཨ་ནི་ཀོ་རི་ཡ་དང་དེ་ཚོ་གྲས་ཀྱིས་བཏོན་བསྡད་ཀྱི་ཡོད་རེད། དེའི་སྔོན་ལ་ཡ་ཨ་ནི་རྒྱུན་ཆགས་གསུམ་པ། རྒྱུན་ཆགས་གསུམ་པ་ཞིག་ལྟ་ན་དེ་ད་ཉུང་བ་མེད་འགྲོ། རྒྱུན་ཆགས་གསུམ་པ་ཞིག་ལྟ་ན། ད་འདི་ཕལ་ཆེར་ང་ཚོ་པཱ་ལི་ནང་ལ་ཡོད་བསྡད་པ་ཞིག་ཕལ་ཆེར་རེད། བྱས་བྱས་ནི་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དང་ལ་སོགས་པའི་གང་ལྟར་པཱ་ལི་གི་ཨ་ནི་སངས་རྒྱས་ཀྱི་ཆོས་དར་སྤེལ་ཡོད་སའི་ས་ཁུལ་ཡིན་དེ། ད་རྒྱུན་ཆགས་གསུམ་པ་ཇི་མ་ཇི་བཞིན་ཡིན་མིན་མི་ཤེས་ཏེ། གཞན་དག་དེ་གསུངས་བསྡད་ཀྱི་ཡོད་རེད། ས་འདུག་སེ་ཡིན་ད། ཨ་ནི་ཤེས་རབ་སྙིང་པོའི་གཞུག་གུ་དེ་ནམ་རྒྱུན་ད་ངས་དེ་ག་རེ་ཟེར་དེ། མངོན་རྟོགས་རྒྱན་གྱི་མཆོད་བརྗོད་དེ་དང་། རྗེ་བཙུན་བྱམས་པ་མགོན་པོས་མཛད་བཞག་པའི་མངོན་རྟོགས་རྒྱན་གྱི་མཆོད་བརྗོད་དེ་དང་། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་ད་མཆོད་བརྗོད་དེ་ནམ་རྒྱུན་འདོན་བསྡད་ཀྱི་ཡོད་རེད། འདུག་སེ་བྱས་ཡིན། ཨ་ནི་ལམ་མཆོག་སྒོ་འབྱེད་ང་ཚོ་གདངས་ཤིག་གཏོང་གི་ཡོད་རེད། དེ་ཡིན་ནི་ནམ་རྒྱུན་ཆུ་བཟང་གིས་ད་གདངས་ཤིག་གནང་གི་ཡོད་རེད། དེའི་རྩ་བ་རུ་དེ་མཉམ་མེད་དྭགས་པོ་གྲྭ་ཚང་གི་ཁ་ཚོགས་རེ་དབྱངས་དེ་ཆགས་བསྡད་ཡོད་རེད། འདོན་དབྱངས་དེ་ཆགས་བསྡད་ཡོད་རེད། མཉམ་མེད་དྭགས་པོ་གྲྭ་ཚང་གི་ཕལ་ཆེར་འདི་ཞལ་འདོན་གྱི་ཅིག་མགྲིན་སྐུ་རུ་ཅིག་གདངས་ཡོད་བསྡད་པ་དེ་ཚོ་གྲས་དེ་བཤད་སྲོལ་བྱས་ན་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་ཨ་ནི་གདངས་དེ་ཚོ་མར་བསླབ་གནང་ཅིག་སྲོལ་བཏོད་པའི་བཟོ་འདྲ་བཤད་ཡ་ཡོང་གི། མངའ་རིས་གྲྭ་ཚང་དགེ་འདུན་རྒྱ་མཚོ་དགུང་ལོ་བགྲེས་པའི་ཁ་ཐུག་གི་སྐུ་ཚེ་སྨད་ཀྱི་ད་དགོན་པ་གསར་པ་ཆགས་པ་ཞིག་ཡིན་པ་རེད། ས་དེའི་ཞལ་འདོན་གྱི་ཡང་གདངས་དེ་ཚོ་གྲས་དེ། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་དགུང་ལོ་ཡར་བགྲེས་བྱས། ཞེ་ས་མ་ཞུས་ན་དབུགས་ཐག་ཏོག་ཐུང་རུ་ཕྱིན་པ་ཡིན་དུས་ཙང་ནས་ཨ་ནི་འདོན་པའི་མ་ཚིགས་བཅད་ཀྱི་མཇུག་འདི་གསལ་པོ་རང་མེད་མཁན་ཅིག་ཡོད་བསྡད་པ་ཅིག། དྭགས་པོ་གྲྭ་ཚང་འདི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་ཉམ་ཐག་ག་སོགས་ལ་སྐུ་ཚེ་སྟོད་དུ་ནས་ཡིན་པ་རེད། ས་དེ་འདྲས་ཀྱི་བཤད་སྲོལ་ཡོང་གི་འདུག་ག། ས་ག་ད་ག་ཡིན་ནས་མེད་ནས་ཁོ་རང་ཡང་ཐུན་མོང་མ་ཡིན་པའི་ཡང་ཁོ་རང་ཅིག་གདངས་འདི་བྱིན་རླབས་ཅན་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡང་ད་ལམ་མཆོག་སྒོ་འབྱེད་གསོལ་འདེབས་ཀྱི་གདངས་འདི་མཉམ་མེད་དྭགས་པོ་གྲྭ་ཚང་གིས་གསུངས་བསྡད་ཡ་ད་འདི་འདོན་ཡ་བྱས། མཇུག་དེ་ལམ་རིམ་སྨོན་ལམ་ང་ཚོ་ནམ་རྒྱུན་བཏོན་བསྡད་དུས་དེའི་གདངས་དེ་མཉམ་མེད་དྭགས་པོ་གྲྭ་ཚང་གི་གདངས་དེ་ཡིན་ད། ཨོ་ད་དེ་ཡང་། བསྟན་པ་འདི་ལ་སྟོན་པ་གཉིས་པ་དང་གྲགས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ཨ་ནི་བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར་ནས། འོ་ད་ཅིག་སངས་རྒྱས་པའི་ཆོས་ནས། ཨ་ནི་བསྒྲུབ་བྱ་མཐར་ཐུག་འདི། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། རང་གཞན་གྱི་དོན་གཉིས་མཐར་ཕྱིན་པ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་། ད་འདི་སྒྲུབ་ཡ་ཡིན་པ་རེད། འོ་ད་ཁ་བཏགས་མ་གཡུག་ཨ། ཁ་བཏགས་མ་གཡུག་ཨ། ཁ་བཏགས་མ་གཡུག་ན་ཡག་ག། བྱས་ཨ་ནི། དེ་འདྲའི་འབྲས་བུ་དང་། བསྒྲུབ་བྱ་མཐར་ཐུག་རྣམ་མཁྱེན་གྱི་གོ་འཕང་དེ་སྒྲུབ་པར་བྱེད་པའི་ཨ་ནི་ཐབས་དེ། ཨ་ནི་བྱམས་ཀྱི་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ། འོ་དེ་གཉིས་པོ་དེ་ཨ་ནི་ད་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་བའི་ཐོག་ནས་ཨ་ནི་ད་ཐབས་ཤེས་ཟུང་འབྲེལ་གྱི་ལམ་ལ་བསླབས་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་ཐོབ་དགོས་ཀྱི་རེད་གསུངས་ཡིན་པ་རེད། ད་དེ་འདྲའི་འབྲས་བུའི་ལམ་ཆ་ཚང་བ་ཅིག་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་དེ་ལམ་ཆ་ཚང་བ་དེ་བཤད་ཀྱི་ཡོད་རེད། དེ་ཡང་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ཐེག་པ་ཆུང་ངུའི་ལམ་དེ་ཐུན་མོང་གི་ལམ་ལྟ་བུ་རེད། སྔོན་འགྲོ་ཡིན་པ་རེད། ཐུན་མོང་གི་ལམ་ལ་བརྟེན་ནས་ད་ཐེག་པ་དམན་པ་དང་ཐུན་མོང་བའི་ད་ལམ་དེ་ལ་བརྟེན་ནས་ཨ་ནི་ཚེ་འདིའི་སྣང་ཞེན་ལྡོག་ཡག་ཕྱི་མའི་སྣང་ཞེན་ལྡོག་ཡག་དེའི་ཐོག་ནས་ངེས་འབྱུང་གི་བསམ་པ་སྒྲུབ། དེ་ནས་ཨ་ནི་ཐེག་པ་ཆེན་པོའི་ལམ་གྱི་ད་ཨ་ནི་བྱམས་པ་དང་སྙིང་རྗེ་རྩལ་དུ་བཏོན་ནས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་གསུང་གི་ཡོད་པ་རེད། ད་དེ་ལམ་གྱི་དངོས་གཞི་འདྲ་པོ་རེད། དེ་ནས་སྔགས་ཀྱི་ཐེག་པ་དེ་དེའི་བསླབ་བྱའི་ཁོངས་ལ་སླེབས་ཀྱི་ཡོད་རེད། མདོར་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འདི་ཡིས་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཨ་ནི་མ་སྐྱེས་པ་སྐྱེད་པར་བྱེད་པའི་སྔོན་འགྲོ་དང་དངོས་གཞི་དང་ཨ་ནི་དེ་སྐྱེས་ནས་ད་བསླབ་བྱ་ལ་ཇི་ལྟར་སློབ་པའི་ཨ་ནི་རིམ་པའི་སྒོ་དེ་ཡིས་དེ་ཨ་ནི་གསང་སྔགས་ཀྱི་ཆོས་བྱས་བྱས། མདོར་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འདི་ཡིས་དེ་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་དང་དངོས་གཞི་དང་ཨ་ནི་བསླབ་བྱ་བྱས་བྱས་དེ་འདྲ་ཅིག་ཡིན་པ་རེད། དེ་ལྟ་བུའི་ཨ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཚུལ་བོད་ཀྱི་སྤུས་དག་པོ་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་འོ་དེ་འདྲ་ཞིག་ད་ཡོད་བསྡད་པའི་ཆོས་དེ་ཨ་ནི་འཛམ་བུ་གླིང་འདིའི་སྒང་ན་ཆོས་བཟང་པོ་ཅིག་ཡོད་པ་ཙམ་གྱིས་མི་ཆོག་པ་རང་གི་ཆོས་དེ་ཨ་ནི་མཇལ་བ་ཅིག་དང་ཆོས་དེ་སྒྲུབ་མཁན་གྱི་ སྒྲུབ་ཐུབ་ཡག་གི་ཨ་ནི་རྟེན་ཅིག་རྙེད་མེད་ན་ཕྱི་མཐའ་མེད་པ་རེད། ཨ་ནི་ང་རང་ཚོ་དེ་ཡིན་དེ་དེ་འདྲའི་འདྲ་བོའི་ད་ཆོས་ཚུལ་ཟབ་ལ་རྒྱ་ཆེ་བ། བསམ་བློ་བཏང་ན་དཔྱད་པ་བྱེད་ཡག་ཡོད་བསྡད་པ། ད་དཔྱད་དོན་ཨ་ནི་རྒྱུད་ཐོག་ལ་སྦྱར་ན་སེམས་དུལ་རྒྱུ་ཡོད་བསྡད་པ། དེ་ལ་བརྟེན་ནས་རང་གཞན་ཀུན་གནས་སྐབས་དང་མཐར་ཐུག་ལ་བདེ་བ་ཅིག་གི་དེ་འདྲས་ཀྱི་ད་ཐབས་ཚུལ་བཤད་བསྡད་ཡག་གི་ཆོས་ཚུལ་ཅིག་ཆགས་ཏེ། ཆོས་ཚུལ་དེ་འདྲས་ཅིག་ད་ང་རང་ཚོས་ག་སོགས་རེད་ཕ་གི་བསམ་ཐུབ་ཡག་ཅིག་དང་དེ་འདྲས་ཀྱི་ཆོས་ཚུལ་ཅིག་ད་མཇལ་བསྡད་སའི་ད་ཡུལ་ལ་སྐྱེས་ནས། མདོར་ན་ང་རང་ཚོས་ཨ་ནི་རྣམ་མཁྱེན་སྒྲུབ་ནུས་པའི་རྟེན་ཨ་ནི་སྒོ་ཐམས་ཅད་ནས་ཕུན་སུམ་ཚོགས་པ་དེ་འདྲས་ཅིག་ང་ཚོས་ཐོབ་བྱས་བསྡད་ཡོད་པ་རེད། ད་དེ་ཡང་ད་ཁྱེད་རང་ཚོ་ད་ཕྱི་རྒྱལ་གྱི་དེ་སྔ་སངས་རྒྱས་ཀྱི་ཆོས་མེད་སའི་ད་ལུང་པའི་ནང་ནས་ད་དེར་སྐྱེས་ས་འཛམ་བུ་གླིང་འདི་གནས་ཚུལ་གཅིག་གཅིག་ད་ཤེས་ཡག་དེ་གོ་ད་ཞེ་པོ་ཅིག་གི་ཕ་གི་ད་ལས་སླ་པོ་ཅིག་ད་གོ་ཁྱབ་ཆེན་པོ་ཅིག་ཆགས་ནས་ཡོང་བ་ཡིན་དུས། དེ་འདྲའི་གི་རྐྱེན་པས་ད་ཅིག་སངས་རྒྱས་ཀྱི་ཆོས་ཕ་མེས་ནས་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་ད་ཅིག་སོ་སོ་ཡང་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་རུ་གསར་པ་སླེབས་བྱས། དེ་འདྲ་གི་ཐོག་ནས་དེ་རིང་དེ་ཁྱེད་རང་ཚོ་ཨ་ནི་ཡུལ་ཐག་རིང་པོ་ནས་ཨ་ནི་དཀའ་ངལ་མང་པོ་ཁྱད་དུ་བསད་ནས་ད་དེ་ཡོང་བསྡད་པ་ཅིག་ད་ཚོ་ཁག་ཅིག་སླེབས་བསྡད་ཡོད་རེད། ས་ད་གཞི་རྐང་ཡིན་ནི་རང་རང་སོ་སོའི་ཕ་མེས་ཀྱི་ཆོས་དེ་ག་སོ་སོ་རང་བཞིན་གྱིས་ད་གོམས་བསྡད་པ་ཅིག་དང་། ཨ་ནི་ཁོ་ཅིག་འདྲིས་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་སོ་སོ་ཕ་མེས་ཀྱི་ཆོས་དེ་ག་བྱས་བསྡད་ན་ཕལ་ཆེར་རན་པ་རེད། ཁོ་བརྟན་པ་རུ་ཅིག་ཡོད་རེད། རེད་དེ་ཡིན་ནའི་ད་མི་རང་རང་སོ་སོའི་ཁམས་དང་མོས་པ་སྣ་ཚོགས་ཡིན་པ་ཡིན་དུས་ཡང་ཅིག་རིགས་ཁ་ཤས་རྒྱུ་མཚན་ལ་ཡ་ཅིག་ཡིན་ནི་དམིགས་བསལ་གྱི་དོ་སྣང་རུ་ཡོད་པ་བྱས། དཔྱད་པ་བྱེད་ཡག་ལ་ཞེ་དྲག་དགའ་པོ་ཡོད་བསྡད་པ་དེ་འདྲའི་གི་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་དཔྱད་པ་བྱེད་ཡག་དེ་མང་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཡང་དེ་འདྲའི་གི་ཐོག་ནས་ཡང་དམིགས་བསལ་གྱི་མོས་པ་རུ་ཆགས་བསྡད་པ་དེ་འདྲའི་ད་ཁོ་ཡོང་གི་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་ཚོ་དེ་ད་ལྟ་སངས་རྒྱས་ཀྱི་ཆོས་ལ་ཡང་དམིགས་བསལ་དོ་སྣང་རུ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ད་དེ་རིང་དེ་འདུ་འཛོམས་བསྡད་ཡོད་རེད། དེ་རིང་ཡང་ད་འཆད་པར་འགྱུར་བའི་ལམ་རིམ་ཆེན་མོ་ད་ཆ་ཚང་དབྱིན་ཇི་ནང་ལ་ཡ་ཆ་ཚང་ད་བསྒྱུར་བྱས་འདུག་ག། ཁྱེད་རང་ཚོ་མང་ཆེ་ལམ་རིམ་ཆེན་མོ་དབྱིན་ཇི་ནང་བསྒྱུར་བྱས་པ་དེ་ཡོད་པས། འདུག་ག་ཡང་། ཡ། བྱས་བྱས་ད་དཔེ་ཆ་ཡོད་པ་ཡིན་དུས་ཁོ་ལས་སླ་པོ་རེད། དེ་མིན་གྱི་ཁྱེད་རང་ཚོ་དེ་སོག་རིགས་ག་རུ་ཡོད་ས་རེད། ད་ག་ཚོད་རེད། ཨ་ནི་སོག་པོ་ད་ག་ནང་བཞིན་གྱི་ཨ་ནི་རུ་སུའི་ཁོངས་ཀྱི་སོག་རིགས་སུ་བཅས་ཁྱེད་རང་ཚོ་ག་རུ་ཞིག་སླེབས་ཡོད་ས་རེད། ད་ཁྱེད་རང་ཚོ་དེ་གྱིས་དེ་རྩ་བ་ད་སོ་སོའི་ཕ་ཡུལ་ལས་ཨ་ནི་བོད་ཡིག་ཁོ་ར་ད་བལྟས་བསྡད་ཀྱི་ཡོད་རེད་པ། སྐད་ད་མི་འདྲ་རེད་དེ། ཡིན་ནའི་ད་བོད་ཡིག་ཐོག་ནས་ཁོ་ལྟ་གི་ཡོད་པ་ཡིན་དུས་ཁྱེད་རང་ཚོ་ཏོག་ཙམ་དྲག་གི་རེད། ད་ཡིན་ནའི་ངས་མར་འགྲེལ་བཤད་ཁོ་ད་ངས་མར་ག་ཚོད་རེད་བོད་སྐད་དབུས་སྐད་ཁོ་ཕལ་སྐད་ཞིག་རྒྱབ་བསྡད་དུས་ཙ་ནས་ཁྱེད་རང་ཚོ་གོ་མ་གོ་ཡོད་འགྲོ་དེ། ཡང་ཕར་ཚུར་ཅིག་ཁྱེད་རང་ཚོ་གཅིག་གཅིག་སྐད་ཤེས་པ་ཚོས་ད་དེར་སྐད་ས་ང་ཚོ་གྲྭ་ས་ཚོའི་ནང་ལོགས་ལ་ཡ་སོག་པོའི་གྲྭ་རྒྱུན་ད་གང་འཚམ་གྱི་ད་ཕོན་ཆེན་པོ་རུ་སླེབས་ཀྱི་ཡོད་རེད། ཙང་ཁྱེད་རང་ཚོས་སྐད་ཤེས་པ་ཡིན་ཙང་གཅིག་གཅིག་རོགས་བྱས། ཤེས་སོང་ང་། བྱས་པ་ད་འདི་འདྲ་ཅིག་རེད། ཨ་ནི་ལྷག་པར་དུ་གྱུར་པ། ཨ་ནི་ད་བོད་གངས་ཅན་གྱི་ལྗོངས་ནས་ད་ལྟ་རང་དབང་བྲལ་བྱས། ཨ་ནི་ཆོས་བྱེད་ཡག་ལ་ཡ། ཅིག་ཆོས་བཤད་མཁན་ཡིན་ཉུང་ཉུང་རེད། ཆོས་བཤད་མཁན་བྱས་པ་ཡིན་ནའི་ཅིག་ཉན་ཡག་ལ་ཡ། ཅིག་ད་ཁོ་དཀའ་ངལ་ཡོད་བསྡད་པ། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཡང་དམིགས་བསལ་ཅིག་རྒྱལ་གཅེས་ཆོས་གཅེས་ཅིག་དགོས་ཀྱི་ཡོད་རེད། ཅིག་རྒྱལ་ཁབ་ལ་གཅེས་པ། གུང་ཁྲན་ཏང་ལ་གཅེས་པ། དེ་འདྲ་ཅིག་གི་ཐོག་ནས་ད་ཨ་ནི་ཆོས་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཁག་པོ་རེད། གུང་ཁྲན་ཏང་གིས་ཆོས་ཟེར་ཡ་དེ་དུག་རེད་ཟེར་གྱི་ཡོད་རེད། ཨ་ནི་ཆོས་ཟེར་ཡ་དེ་ཕན་ཐོགས་ཡོད་མ་རེད་ཟེར་གྱི་ཡོད་རེད། ཟེར་བ་ཙམ་དུ་མ་ཟད་པའི་ཆོས་བྱེད་མཁན་འདས་པའི་ལོ་50ལྷག་ཙམ་དེའི་རིང་ལ། ཆོས་བྱེད་དགེ་འདུན་པ་མང་པོ་ཞེ་པོ་ཅིག་ད་བཙོན་ལ་བཅུག་དགོས་ཡ་བཙོན་ལ་བཅུག་དམར་བསད་བཏང་དགོས་ཡ་དམར་བསད་བཏང་། སྡུག་བསད་བཏང་དགོས་ཡ་སྡུག་བསད་བཏང་བྱས་དེ་འདྲ་ཅིག་འོག་ནས་ཁག་པོ་རེད་པ། འདི་འདྲ་དེ་ལ་ཡ་གཞན་ཤ་ཚ་ཡོད་བསྡད་པ། དེའི་ཐོག་ནས་ ཡང་ཆོས་བྱེད་ཡ་ཟེར་མཁན་དེ་ད་ཁོ་དཀའ་ལས་ཁག་པོ་རེད། ས་དེ་འདྲ་ཡིན་དུས་ད་ཡིན་ནའི། གང་ལྟར་ཁྱེད་རང་ཚོ་དེ་ཡིན་དེ་ད་དེ་སྔ་ཅིག་ད་ཆོས་ད་ཤ་ཤ་རྒྱུས་ཀྱི་མེད་པ་བྱས་དད་པ་ནི་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། མིས་ཆོས་མ་བྱས་ཆོས་སྡུག་ཅག་རེད་ཟེར་ལབ་དུས་ཕལ་ཆེར་དད་པ་ཆེ་རུ་འགྲོ་གི་ཡོད་ས་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡིན་དེ་ད་དེར་དེ་གོ་སྐབས་ཅིག་ད་བྱུང་བ་རེད། དེ་ནས་ཚུར་ཡོང་ཡང་དཀའ་ལས་ཁག་པོ་རེད། ཉེན་ཁ་ཡང་ཡོད་རེད། ཞེད་སྣང་ཞེ་དྲག་བྱེད་དགོས་རེད། རེད་དེ་ཡིན་ནའི་ད་བློས་བཏང་བྱས་དེ་ཡོང་བ་རེད། ཨ་ནི་ལྷག་པར་ཁ་བྲལ་རིང་ལུགས་པ། ཨ་ནི་ཏཱ་ལའི་ལོག་སྤྱོད་པ་ཐུག་ཡ་དེ་ཁྱེད་རང་ཚོ་ཉེན་ཁ་ཡོད་རེད། ཡིན་ནའི་ད་བློས་བཏང་བྱས་དེ་ཡོང་བ་རེད། ད་དེར་དེ་ཨ་ནི་དེ་བཞིན་གྱི་ཅིག་ལ་དྭགས་ཁུལ་དེ་བ་ནས་ད་ག་ངས་ལ་ང་ཚོ་ཆོས་འཕེལ་ཟེར་བ་ལ་ད་གཟུགས་པོ་ཨོ་ཙི་འདུག་གས། ཨོ་ཙི་འདུག་གས། ཁ་སང་འདབ་ཆགས་ཆེན་པོ་མ་རེད། ད་ཡག་པོ་དྲག་འདུག་གས། ང་ཚོ་དངོས་གནས་བློས་ཐུབ་ཀྱི་གྲོགས་པོ་ཡིན། ད་ཁྱེད་རང་ཚོ་ཆོས་འཕེལ་ཟེར་བས་མཚོན་པའི་ཁྱེད་རང་ཚོ་ད་ལ་དྭགས་ཨ་ནི་དེ་བཞིན་གར་ཞ་ཁུ་ནུ་དེ་འདྲ་ནས་ཡོད་ཤས་ཆེ། ང་ཚོ་ཚང་མ་ལོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཕ་མེས་ནས་མར་བྱས་བོད་ཀྱི་སངས་རྒྱས་ཀྱི་ཆོས་དང་ང་ཚོ་གཅིག་པ་ཆགས་བྱས་དེ་འདྲ་རེད། ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ཡང་ངའི་མི་ཚེ་འདི་ལ་ཡ་ཅིག་ཆོས་རྩ་ཆེན་པོ་དེ་འདྲ་ཞུ་སའི་བཤེས་གཉེན། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་དང་། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་རིག་འཛིན་བསྟན་པ་གཉིས་ཆར་ལོ་ཡུལ་ཕྱོགས་དེ་བ་ནས་ཕེབས་པ་རེད། ཕྱིས་སུ་ད་ངས་ཡང་གསུང་ཆོས་ཞུ་ས་ཅིག་རི་རྫོང་རིན་པོ་ཆེ་ཡང་ལ་དྭགས་ཆགས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་ཡིན། གཉིས་ནས་བོད་ཀྱི་ཅིག་ད་ཅིག་རང་དབང་གི་འཐབ་རྩོད་ཀྱི་ཆེད་དུ་ཡིན་ན་ཡང་ཁྱེད་རང་ཚོ་ལ་དྭགས་གཙོ་བོར་གྱུར་པའི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཅིག་ཁྱེད་རང་ཚོ་དངོས་གནས་ཅིག་གདུང་སེམས་མཉམ་སྐྱེད་ཙམ་མ་ཡིན་པར་ཅིག་བོད་ཀྱི་བདེན་དོན་འཐབ་རྩོད་ཀྱི་ཐོག་ལ་ཡང་སོ་སོས་གང་ལྕོགས་ཅི་ལྕོགས་ཀྱིས་ཞི་བའི་གོམ་བགྲོད་བྱེད་ཡག་གི་མཚོན་པའི་དེ་འདྲ་མང་པོ་ཁྱེད་རང་ཚོ་བྱེད་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཡིན། ཨ་ནི་གདན་ས་ཁག་གི་ཅིག་སློབ་གཉེར་ཨ་ནི་ད་ཅིག་སྐྱ་སེར་ངོ་ཐུག་འགྲོ་བ་དེ་འདྲ་ཆགས་པའི་གནས་སྐབས་ལ་ཁྱེད་རང་ཚོ་ལ་དྭགས་གར་ཞ་ཁུ་ནུ་དེ་བ་ནས་མར་སློབ་གཉེར་མང་པོ་ཡོང་བྱས་གྲྭ་རྒྱུན་མང་པོ་ཡོང་བྱས། ལྷག་པར་དཔེར་ན་སྒོ་མང་གྲྭ་ཚང་ལྟ་བུ་ཆ་བཞག་ན་ཅིག་བར་སྐབས་ཉག་ཕྲ་བོའི་ཁ་ཐུག་ལ་ཡ་པའི་བསྟན་པ་འཛིན་མཁན་རུ་གཙོ་བོ་དེ་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། ཡ་ཡ། ད་ལྟ་དེར་དེ་ཁྱེད་རང་ཚོ་མང་པོ་ཅིག་འདུག་ས་སླེབས་བསྡད་ཡོད་པ་རེད། ཁྱེད་རང་ཚོ་དགེ་འདུན་པའི་ནང་ལ་ཕལ་ཆེར་རྒྱ་གར་ལྷོ་ཕྱོགས་ནས་ཁྱེད་རང་ཚོ་དགའ་རོགས་ཡོད་ས་རེད། ད་དེར་དེ་གནམ་དེའི་གྲང་མོ་བྱས། ད་སྡོད་ས་མཐུན་རྐྱེན་དེ་ཅིག་མང་པོ་ཅིག་ད་དེ་ཁོ་གློ་བུར་དུ་ལྷག་པ་ཡིན་དུས་ཙང་ནས་དཀའ་ངལ་དེ་ཡོད་རེད་དེ། ཡིན་ནའི་དོན་གཉེར་ཆེན་པོ་བྱས་ཅིག་འདུག་ཁྱེད་རང་ཚོ་ཕེབས་པ་རེད། ཡ་ཡ། ད་བྱས་ན། འོ་ད་དེ་འདྲ་འདྲ་བོ་ད་ང་ཚོ་སྐྱེས་ས་འཚར་ས་ཅིག་སངས་རྒྱས་ཀྱི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་རང་བཞིན་གྱི་པའི་རྣ་བ་ལ་ཡ་འཇགས་རྒྱུ་ཡོད་བསྡད་པ། རྣ་བ་ལ་གོ་ཡ་ཡོད་བསྡད་པ་དེ་འདྲའི་ཅིག་ལ་ཡ་ད་སྐྱེས་འཚར་བྱ་བྱུང་བ་འདི་སྐལ་བ་བཟང་པོ་ཡིན་པ་རེད། ད་སྐལ་བ་བཟང་པོ་རེད་ཟེར་ནས་ང་རང་ཚོ་མིག་དཔུ་ཟིང་ཟིང་བྱས་བསྡད་བསྡད་པ་གཅིག་པོ་གིས་ཧ་ལས་ཡག་མི་འདུག་ག། ཆོས་ལུགས་སུ་དང་སུ་ཡིན་ནའི་རང་རང་གི་ཆོས་ལུགས་དེ་ཉམས་སུ་ལེན་ཡག་ཆོག་པ་སྐལ་བ་བཟང་པོ་རེད་ཟེར་ནས་ཚང་མས་བཤད་བསྡད་ཀྱི་རེད། ཟེར་ད་དེ་འདྲ་ཡིན་དུས་ངས་ལ་ང་རང་ཚོ་བོད་ཀྱི་ད་སངས་རྒྱས་ཀྱི་ཆོས་ད་གིན་ཞུ་ཡག་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་འདི་ང་ཚོ་ཤེས་པ་ཞིག་བྱས་བྱས། དེའི་ཐོག་ནས་བསམ་བློ་ཡག་པོ་ཞིག་གཏང་གི་ཡིན་ན། ཨོ། ད་རེས་ཀྱི་དལ་བ་དང་འབྱོར་པའི་ལུས་དེ་དངོས་གནས་སྐལ་བ་བཟང་པོ་རེད་བསམ་པ་ཞིག་ཨ་ནི་ཁོ་ཤེས་ཐུབ་ཡག་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆོས་ཤེས་དགོས་པ་རེད། ད་ནམ་རྒྱུན་ངས་མ་དེ་བ་ཅིག་ཆོས་མ་བཤད་དུས་ཙང་ནས་ས་བཅད་ཀྱི་སོར་གཉིས་ཕྱེ་བྱས། སྔོན་ལ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡག་ཅིག་དང་། ངོ་འཕྲོད་ནས་ཨ་ནི་ཇི་ལྟར་ཉམས་སུ་ལེན་པའི་ཚུལ་བཤད་ཡག་སྡེ་ཚན་རུ་གཉིས་ཕྱེ་གི་ཡོད། འདི་གནད་འགག་རུ་ཞིག་མཐོང་གི། ང་རང་ཚོ་དེ་སྔ་བོད་ལ་ཡ་ད་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་གདུལ་བྱ་འདི་ཡི་འདི་ཨ་ནི་ཅིག་ཕ་མེས་ནས་ད་ནང་པའི་ཆོས་ལ་ཡ་དད་མོས་ཡོད་བསྡད་པ་ཅིག་དང་། ཨ་ནི་ཅིག་ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་ལྟ་གྲུབ་དེ་འདྲའི་ཨ་ནི་ཞེ་དྲག་གི་གོ་ཡག་གི་ཡོད་མ་རེད། ཆེད་མངགས་སློབ་སྦྱོང་བྱས་ན་མ་གཏོགས་གོ་ཡག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་སངས་རྒྱས་ཀྱི་ཆོས་ཟེར་ལབ་ན་ཡིན་ཤག་ཤག་བྱས་བྱས་འགྲོ་བསྡད་ཡ་ཅིག་རེད་པ། དེ་འདྲའི་གི་གནས་ཚུལ་དེའི་འོག་ནས་ང་རང་ཚོ་ནམ་རྒྱུན་གྱི་ད་ལམ་རིམ་གྱི་གཞུང་ཅིག་ལམ་རིམ་བློ་སྦྱོང་གི་གཞུང་ཕལ་མོ་ཆེ་ད་ཆོས་ཁས་བླངས་མཁན་ཅིག་དང་ཆོས་ཡིད་ཆེས་བྱེད་མཁན་ཅིག་གཞི་བཞག་གི་ཐོག་ནས་མར་གསུངས་བཞག་པ་མང་པོ་ཅིག་འདུག་ག། ད་རྒྱ་གར་མཁས་པ་ཚོའི་གཞུང་ལ་ཆ་བཞག་པ་ཡིན་ན། ཅིག་རྒྱ་གར་གྱི་ཡུལ་གྲུའི་ནང་ལ་སངས་རྒྱས་ཀྱི་ཆོས་ཙམ་མ་ཡིན་པ། ཨ་ནི་ལྟ་བ་འདྲ་མི་འདྲ། འདོད་ཚུལ་འདྲ་མི་འདྲའི་ད་ཆོས་བརྒྱུད་མང་པོ་ཅིག་ཡོད་སའི་དཀྱིལ་ནས་ད་ནང་པའི་ཆོས་མར་འགྲེལ་བཤད་སྐྱོན་ཡོང་དུས་ཙ་ནས་ཏོག་ཙམ་མི་འདྲ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ད་ད་ཆ་ང་ཚོ་བོད་པའི་གནས་སྟངས་འདི་ག་འདྲ་ཞིག་ཆགས་བསྡད་པ་རེད་ཟེར་ལབ་ན། ང་ཚོ་དེ་ཕྱི་རྒྱལ་ལ་ད་ཡོད་མཁན་བོད་པ་ཚོ་ད་ལྟ་ཅི་སྨོས། ང་ཚོ་ད་ཆོས་ལུགས་འདྲ་མི་འདྲ། ལྟ་བ་འདྲ་མི་འདྲ། ང་ཚོ་མཐོང་ཡག་ཡོད་བསྡད་པ་ཐོས་ཡག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་དཔེར་ན་ཅིག་དེ་རིང་ཁ་སང་ད་ཅིག་ཚན་རིག་གི་ང་ཚོ་ལྟ་ཚུལ་ཟེར་ནས་མི་འདུག་གོམས་གཤིས་ཟེར་ནས་མི་འདུག་གང་ལྟར་གང་དང་གང་ཡིན་ན་ཡང་བརྟག་དཔྱད་བྱས་བྱས། དེ་ར་འཕྲོད་པ་ཅིག་དང་། ཕ་གི་མྱོང་བས་ཨ་ནི་ཕ་གི་ཡིད་ཆེས་ཐུབ་པ་ཅིག་ཨ་ནི་ཡོད་མེད་བལྟས་བྱས། དེའི་ཐོག་ནས་ཨ་ནི་བརྟག་དཔྱད་བྱས་ནས་ར་འཕྲོད་པ་ཅིག་ཡོད་ན་དེ་ཁས་བླངས། ར་འཕྲོད་པ་ཅིག་མེད་ན་ཨ་ནི་སྔོན་ལ་བཏང་སྙོམས་ལ་བཞག། ཡང་ན་ནི་ཡིན་ལུགས་གང་ཡིན་ནའི་དེའི་ལྡོག་ཕྱོགས་དེ་ནས་ཡང་ཅིག་ཕ་གི་མངོན་སུམ་བ་བསྙོན་དུ་མེད་བསྡད་པ་ཅིག་ར་འཕྲོད་ཡ་བྱས་པ་ཡིན་ན། ཡང་ཚུར་ཕྱོགས་དེ་བསམ་བཏང་དགོས་པ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་གི་ད་གནས་སྟངས་འོག་ལ་ང་ཚོ་བསྡད་བསྡད་ཡོད་རེད། རྗེ་རིན་པོ་ཆེ་གིས་སྔར་མེད་ཕྱི་མའི་དབུ་དེ་གསུངས་པ་ནང་བཞིན་གྱི་ཨ་ནི་མུ་སྟེགས་པ་ཡོད་རུང་ཡོད་ཀྱང་ཡོད་རུང་མེད་རུང་བླ་ཡིན། མུ་སྟེགས་པ་ད་ཡིན་པ་འདྲ། ཚིག་དེ་ཡག་པོ་འགྲོ་གི་འདུག་སྟེ། གང་ལྟར་མུ་སྟེགས་པ་ཡོད་ནའི་མེད་ནའི་གང་ལྟར་ང་རང་ཚོའི་རྒྱུད་ལ་ཡ་ཨ་ནི་ཚེ་རབས་མང་པོ་ལ་ཡ་ཅིག་ཕྱིན་ཅི་ལོག་གི་ལྟ་བ་དེ་འདྲའི་གི་བག་ཆགས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཤེས་ནས་ཕ་གི་ད་དད་པ་ཐོབ་པ་ཅིག་དགོས་ཀྱི་རེད་ཟེར་ནས་སྔར་མེད་ཕྱི་མའི་དབུ་དེ་གསུངས་ཡོད་པ། བདག་ནི་སངས་རྒྱས་མཆོག་མིན་ཕྱིར། སེར་སྐྱ་སོགས་ལ་མི་སྡང་ཡང་། གང་ཞིག་རིགས་པར་ལྡན་པའི་ཚིག་ག་ས། དེ་ཉིད་སྟོན་པ་ཡོངས་སུ་འཛིན་ཞེས་གསུངས་པ་ནང་བཞིན་གྱི། དེ་འདྲའི་གི་ད་ཁྱད་པར་གསུང་གི་འདུག་ག། ས་ལྷ་ལས་ཕུལ་བྱུང་གི་བསྟོད་པ་དེ་ཕྱི་ཚུལ་སྐབས་ལ་གསུངས་པ་ནང་བཞིན་བྱས་ནས་གང་ལྟར་བསྡུར་བྱས། ཕྱི་ནང་གི་ཁྱད་པར། གྲུབ་མཐའ་གོང་འོག་གི་ཁྱད་པར། ཐེག་པ་གོང་འོག་གི་ཁྱད་པར་དེ་བསྡུར་ནས་བསྡུར་བའི་ཐོག་ནས་ཨ་ནི་ཕ་གི་ག་ཞུ་རེད། ཕ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས་འདིའི་ཐོག་ནས་ཨ་ནི་སོ་སོ་སེམས་ལ་ཡ་ངེས་པ་ཐོབ་ཡ་ཅིག་དང་ངེས་པ་རྙེད་པ་ཅིག་བྱེད་ཡ་བྱུང་ན་ཨ་ནི་སེམས་ལ་ཡིད་ཆེས་སླེབས་ཀྱི་རེད་བ། དེ་མེད་ན་ཡིན་པ་རེད་བསམ་ནས་ཡིན་ཤག་ཤག་རུ་བྱས་བྱས་ཕྱིན་པ་ཡིན་ན། ཁོ་ཕ་གི་ཆུ་དུ་མ་སོང་ནས་ཆུ་རྙོག་མཁན་ཞིག་མ་བྱུང་ན་དེ་འགྲིག་བསྡད་པ་རེད། ད་ཁོ་ཡིན་ཤག་ཤག་བྱས་བསྡད་བསྡད་དུས། ཡིན་ནའི་ཁོ་ཆུ་རྙོག་ཡག་རུ་བྱུང་པ་ཡིན་ན་ཐེ་ཚོམ་སྐྱེ་ཡག་གི་གཞི་ཡོད་རེད། གཉིས་ནས་དེ་ཙམ་གྱི་ཅིག་ཡར་རྒྱས་ཐོན་ཐུབ་ཡག་ཁག་པོ་རེད། ནང་ལ་རྟོགས་པ་ཞིག་སྐྱེས་པ་ལ། ཁོ་ཅིག་ཡིན་ཤག་ཤག་རུ་བྱས་བྱས་འུད་ཇི་ཙམ་ཡིད་དཔྱོད་ཙམ་གྱི་ཐོག་ནས་ཕྱིན་པ་ཡིན་ན། དེ་ལ་རྟོགས་པ་ཟེར་གྱི་མི་འདུག་བ། ཚད་མས་ངེས་པ་རྙེད་པའི་ཐོག་ནས་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡག་ཅིག་དེའི་ཐོག་ནས་ཨེ་ནི་རྟོགས་པ་རྙེད་པ་དགོས་ཀྱི་རེད་མ་གཏོགས་ཡིན་ཤག་ཤག་རུ་བྱས་བྱས་པའི་ཡོང་ཡག་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ནས་གསུངས་བཞག་པ་དེ་ཡི་དེ། རྒྱུ་མཚན་ག་འདྲ་ག་འདྲ་ཡིན་པ། གནད་འགག་ག་འདྲ་ག་འདྲ་ཡིན་པ་དེ་ཡི་དེ་ཤེས་དགོས་ཡག་དེ་ཧ་ཅང་གལ་ཆེན་པོ་རེད་ཤག། ཨེ་ནི་མ་འོངས་པ་ལ་ཡ་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡིན་ན་ཡང་། བོད་སྔར་གྱི་བོད་ལ་བསྡད་ཡོད་མ་རེད། ད་བོད་དེང་རབས་ཅན་ཅིག་གི་བོད་ཅིག་ཆགས་དགོས་རེད་མ་གཏོགས་སྔ་མོ་ནང་བཞིན་བྱས་བྱས་ཨེ་ནི་སོ་སོ་ཞིང་པ་ཞིང་པ་འབྲོག་པ་འབྲོག་པ་ས་ཁུག་ལུང་ཁུག་ཅིག་ལ་ཨེ་ནི་སོ་སོའི་ཁོར་ཡུག་ཅིག་ཆུང་ཆུང་ད་གའི་ནང་ལོགས་འདུག་བསྡད་བསྡད་ཅིག་གི་དུས་ཚོད་མ་རེད། འཛམ་བུ་གླིང་ཕྱི་ལོགས་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། ག་རེ་ཡིན་ནའི་ད་གནས་ཚུལ་ཕྱི་ནང་གི་གནས་ཚུལ་ཚང་མ་རྟོགས་པ་ཅིག་གིས་དེ་འདྲ་ཅིག་འོག་ནས་ད་ང་ཚོ་ད་ག་སོག་རེད། སངས་རྒྱས་ཀྱི་བསྟན་པ་འཛིན་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས་ད་ག་སེ་བྱས་ནས་བསྡད་བསྡད་ཡ་ཅིག་མ་རེད་པ། དུས་ཚོད་ཡོད་རེད་པ། ད་གཞི་ནས་ད་སངས་རྒྱས་ཀྱི་ཆོས་ཀྱི་སྐུ་ཞག་རྩི་སྟོན་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ཡག་པོ་རེད་བསམ་གི། རྩ་ཆེན་པོ་རེད་བསམ་དྲན་གི། དེ་སྔ་ང་རང་ཚོ་བོད་ལ་ཡ་སངས་རྒྱས་ཀྱི་ཆོས་ས་དར་རྡོ་དར་རེད་དེ། ཡིན་ནའི་མང་ཆེ་དེ་ཡིན་དེ་གི་སྐྱབས་སུ་མཆི་ཟེར་ལབ་བསྡད་པ་མ་གཏོགས་སངས་རྒྱས་ཀྱི་ཆོས་ཞེ་དྲག་དོ་སྣང་ཟེར་གི་བྱེད་པ་མ་རེད། ཤེས་ཀྱི་ཟེར་ཡོད་མ་རེད། སྔོན་ལ་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སངས་རྒྱས་ཟེར་ཡ་དེ་ག་རེ་ཡིན་པ། ཆོས་ཟེར་ཡ་དེ་ག་འདྲ་ཡིན་པ། དགེ་འདུན་ཟེར་ཡ་དེ་ག་རེ་ཡིན་པ། དོ་སྣང་གི་བྱེད་ཀྱི་མེད་པ་ཡིན་ཤག་ཤག་རེད་ཅིག་ཨ་ནི་སངས་རྒྱས་ཡི་གི་གཙུག་ལག་ཁང་གི་ཨ་ནི་རྟེན་གཙོ་སངས་རྒྱས་ཇོ་བོ་ཤཱཀྱ་ཐུབ་ཤཱཀྱ་མུ་ནིའི་འདྲ་སྐུ་དེ་སངས་རྒྱས་འདི་རེད་བསམ་དྲན་གྱི་ཡོད་འགྲོ། སངས་རྒྱས་དེ་བཞུགས་ཡོད་རེད། གསུང་བྱོན་ཡ་ནི་མི་འདུག་ཡི་གེ་བཞུགས་ཡོད་རེད་བསམ་དྲན་གྱི་ཡོད་རེད་ཅིག་བྱས་ན། རེད་པ་ཡ། ད་ང་ཚོ་ཨ་ནི་མཆོག་གི་སྤྲུལ་སྐུ་ཟེར་ཡ་གི་སངས་རྒྱས་དེ་ག་འདྲ་ཡིན་པ། དེ་ཤེས་དགོས་འདུག་ག་ཨ་ནི་ང་ཚོ་བོད་ལ་ཡ་ད་ཉམས་ལེན་བྱེད་ཡག་གི་ཆོས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཅིག་ཆོས་དེ་ག་འདྲའི་ཕྱིན་པ་ཅིག་ཤེས་དགོས་ཡ། དེ་ཡི་དེ་སྔོན་ལ་ཤེས་པ་ལ་འཛམ་བུ་གླིང་འདི་སྒང་ལ་ཨ་ནི་སྤྱིར་ཆོས་ཡོད་པ་ཆོས་འདོད་མཁན་ཅིག་དང་ཆོས་མི་འདོད་མཁན་ཅིག་ཆོས་མི་འདོད་མཁན་དེ་གི་བསམ་བློ་ག་རེ་གཏོང་གི་འདུག་ག་ཆོས་འདོད་མཁན་དེ་གི་བསམ་བློ་ག་རེ་གཏོང་གི་འདུག་ག་རྒྱུ་མཚན་ག་རེ་འདུག་ག་ཁེ་ཕན་ག་རེ་འདུག་ག་ཆོས་འདོད་ན་ཆོས་ཁས་བླངས་ན་ཁེ་ཕན་ག་རེ་འདུག་ག་ཆོས་མེད་ན། ཁེ་ཕན་ག་རེ་འདུག་ག་བསམ་བློ་བཏང་ན་ཡག་པོ་འདུག་ག་ད་ཆོས་ཡོད་ན། ཆོས་འདྲ་མི་འདྲ་འཛག་པོ་ཡོད་རེད། གཙོ་ཆེ་རེད་དེ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་སྡེ་ཚན་གཅིག་བྱས་ནས་ད་གཉིས་ཡོད་པ་རེད། གཙོ་ཆེ་རེད་དེ། ད་དེ་གཉིས་ཁྱད་པར་ག་རེ་འདུག་ག་རང་རང་སོ་སོ་ལ་རྒྱུ་མཚན་ག་རེ་འདུག་ག་གནད་འགག་ག་རེ་ཆགས་ཀྱི་འདུག་ག་རེད་པ། ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དེ་ནང་ལས་ཡང་བདག་འདོད་མཁན་གཅིག་དང་མི་འདོད་མཁན་གཅིག་གི་སྡེ་ཚན་རུ་གཉིས་ཡོད་པ་ཡིན་དུས་བདག་འདོད་མཁན་དེ་བསམ་བློ་ག་རེ་བཏང་འདུག་ག་བདག་མི་འདོད་མཁན་དེ་བསམ་བློ་ག་རེ་བཏང་འདུག་ག་དེ་གནད་འགག་ག་པར་ཐུག་འདུག་ག་ད་གང་ལྟར་ཆོས་འདོད་མཁན་ཆོས་མི་འདོད་མཁན་ཆོས་འདྲ་མི་འདྲ་འདོད་མཁན་དེ་ཐམས་ཅད་ལ་རང་སྐྱིད་པ་ཅིག་བྱུང་ན་རང་ལ་ཁེ་ཕན་ཅིག་བྱུང་ན་རང་ལ་ཕན་པ་བྱུང་ན་བསམ་ནས་བྱེད་མཁན་ཤ་སྟག་རེད་པ། ད་རང་ལ་ཕན་སྟངས་དེ་ག་འདྲས་ཕན་དགོས་འདུག་བ། ད་དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདུག་བ། རེད་བ་ཡ། ད་དེ་འདྲ་ཡིན་པ་ཡིན་དུས་ད་ཅིག་ཆོས་ཤེས་པ་བྱས་ནས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་དུས་ང་རང་ཚོ་དེ་སྔ་བོད་གངས་ཅན་གྱི་ལྗོངས་ཀྱི་གནས་སྟངས་ནང་པ་གཅིག་པོ་མ་གཏོགས་མེད་བསྡད་པ་བྱས་བྱས་དེ་འདྲའི་གཅིག་གི་ད་གནས་སྟངས་ཀྱི་འོག་ནས་མར་གསུངས་བཞག་པ་དེ་དག་ད་སྔར་རྒྱ་གར་འཕགས་པའི་ཡུལ་ལ་ཆོས་བརྒྱུད་འདྲ་མི་འདྲ། མདོར་ན་པའི་རྩོད་པ་ཚུན་ཆད་ཡོད་བསྡད་པ། དེ་འདྲའི་ཅིག་གི་གནས་སྟངས་འོག་ནས་གསུངས་བཞག་པའི་གསུང་སྟངས་དེ་གཉིས་པོ་དེ་ཁྱད་པར་ཏོག་ཙམ་འདུག་ག་དཔེར་ན་ང་ཚོ་སྤྱོད་འཇུག་འདྲ་བོ། ཉམས་ལེན་སྟོན་པའི་གཞུང་མཐར་ཕྱིན་པ་རེད། གཞུང་ཧ་ལས་པ་ཕྱིན་པ་རེད། དེ་ཡིན་ནའི་དཔེར་ན་ཤེས་རབ་ལེའུའི་ནང་ལྟ་བུ་ཆ་བཞག་ན་ད་ག་ནང་བཞིན་བཟོད་པའི་ལེའུའི་ནང་ཆ་བཞག་ན། བརྟག་དཔྱད་ཞིབ་པོ་གནང་གི་འདུག་ག་འདོད་ཚུལ་འདྲ་མི་འདྲ་ཚུལ་རྩོད་པ་ཞིབ་པོ་འདུག་ག་ས་དེ་འདྲ་ཡིན་པ་ཡིན་དེ་དང་དེས་མཚོན་པའི། ད་བ་གང་ལྟར། ད་ག་ནང་བཞིན་གྱི་དཔེར་ན་གཞུང་མང་པོའི་ནང་ལོགས་ཐེག་ཆེན་བཀར་སྒྲུབ་ཡག་གི་མཚོན་པའི་མང་པོ་ཅིག་ཐོན་ཡོང་གི་འདུག་ག་ཐེག་ཆེན་བཀར་སྒྲུབ་དེ་རིང་ཁ་སང་ཡིན་ནའི་དགོས་མཁོ་འདུག་བ། ག་རེ་ཟེར་ན། ལོ་རྒྱུས་སྨྲ་བ་མང་པོ་ཅིག་གིས། ཐེག་ཆེན་གྱི་ཆོས་དེ་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཨ་ནི་ག་ལེ་ག་ལེ་ལ་མཁས་པ་ཚོས་ཨ་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་ད་གཞི་ནས་ཕར་གསར་གཏོད་གནང་བ་རེད་ཟེར་ཡ་ཅིག་གིས་གསུངས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་སྔར་བས་ལོ་སྟོང་ཕྲག་གོང་གི་ཐེག་ཆེན་བཀར་སྒྲུབ་གསུངས་བཞག་པ་དེ་ཡིན་ཏེ་ད་ལྟ་དུས་རབས་21པའི་ནང་ལོགས་ལ་ཧ་ཅང་གི་འབྲེལ་བ་ཆེན་པོ་གང་སླེབས་ཀྱི་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་དཔེར་ན་ལམ་རིམ་འདི་ཚོའི་ནང་ལོགས་ལ་ཡ། ཐེག་པ་ཆེན་པོ་ཁས་བླངས་པ་གཞི་བཞག་བྱེད་ཅེས་གསུངས་བཞག་པ་མ་གཏོགས་ཐེག་ཆེན་བཀར་སྒྲུབ་ཅིག་གསུང་གི་མི་འདུག་བ། སྐྱེ་བ་སྔ་ཕྱི་སྒྲུབ་ཡ་ག་གེ་དམིགས་བསལ་ཅིག་གིས་གསུང་གི་མི་འདུག་བ། ད་གསུང་བཤད་ནང་ཐོར་ཐོར་ཡོང་གི་ཡོད་རེད་མ་གཏོགས་ད་གཞན་ཞེ་དྲག་ཡོང་གི་མི་འདུག་བ། ད་སྐྱེ་བ་སྔ་ཕྱི་ནན་ཏན་བྱས་ནས་སྒྲུབ་ཡག་གི་ཅིག་གི་རྣམ་འགྲེལ་དང་ཨ་ནི་དབུ་མ་སྙིང་པོ་དང་ཅིག་དེ་ཚོའི་གྲས་དཔེ་གལ་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་འོ་ག་ད་ཨ་ནི་སྔོན་ལ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་ཏེ་ཁོ་གལ་ཆེན་པོ་རུ་ཆགས་ཀྱི་ཡོད། ད་ང་ཚོ་བོད་པ་སྤྱིར་བཏང་བ་ད་ངས་ད་གིན་ཞུ་ཡག་གི་ང་ཚོ་དེ་བཙན་བྱོལ་ལ་ཡོད་པ་ཚོས་ཨ་ཅང་ཅང་ང་ཚོ་མ་འོངས་པའི་སངས་རྒྱས་ཀྱི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ཡིན་པ་ཡིན་ན་ཡང་གང་ལྟར་ང་རང་ཚོ་སངས་རྒྱས་ཀྱི་ཆོས་དེ་ཤེས་པ་ཞིག་བྱས་བྱས། སངས་རྒྱས་ཀྱི་ཆོས་ཀྱི་ཁྱད་པར། སངས་རྒྱས་ཀྱི་ཆོས་ཀྱི་གནད་འགག་དེ་འདི་ཤེས་པ་ཞིག་བྱས་ནས་ཨ་ནི་སངས་རྒྱས་ཀྱི་ཆོས་བྱེད་ཡ་རེད་མ་གཏོགས་ཆོ་ག་རུ་སྟོན་ཡིན་ཤག་ཤག་བྱས་བྱས་འགྲོ་བསྡད་ཡ་དེ་དུས་ཚོད་ཡོད་རེད། ཆོས་བཤད་པ་ཡིན་ནའི། ལམ་སང་ལམ་རིམ་ཚོའི་ནང་ལ་གསུངས་བཞག་པ་ནང་བཞིན་བྱས་བྱས་སྐྱེ་བ་སྔ་ཕྱི་ཁས་ལེན་པ་གཞི་བཞག་ཐེག་ཆེན་ཁས་ལེན་པ་གཞི་བཞག་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མར་ཅིག་གསུང་དགོས་བྱུང་ནས་ཕལ་ཆེར་འདང་མེད་པའི་བཟོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས། མ་གཞི་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་གསུངས་ཡོང་དུས་ཙང་ནས་ ཕལ་ཆེར་ཕར་ཕྱིན་དང་དབུ་མ་ཤེས་མཁན་ཅིག་གཞི་བཞག་བྱས་བྱས་ཕལ་ཆེར་གསུངས་པ་ཅིག་ཕལ་ཆེར་ཡིན་ཚོད་རེད། ད་ཨེ་ནི་དཔེར་ན་ཅིག་ད་ལེགས་བཤད་སྙིང་པོ་ག་ས་ཅིག་སང་ད། རྣམ་བཤད་སྙིང་པོ། རྣམ་བཤད་སྙིང་པོ་རྒྱན། རྒྱལ་ཚབ་ཐམས་ཅད་མཁྱེན་པའི་རྗེ་རིན་པོ་ཆེའི་གསུང་ཕར་ཕྱིན། ཨེ་ནི་ཕར་ཟིན་བྲིས་ཀྱི་ཚུལ་དུ་ཕར་གནང་བཞག་པའི་འདི་ནང་ལོགས་ལ་ཡ། ཨེ་ནི་ཕར་ཕྱིན་མར་དོན་དག་མར་གསུངས་ཡོང་དུས་ཙང་ནས་ཞར་དང་ཞོར་ལ་ལམ་རིམ་ལ་ཚུར་མཚམས་སྦྱོར་བ་གནང་གི་འདུག་ག། བྱས་ཙང་ཀ། ཨེ་ནི་རྗེ་རིན་པོ་ཆེ་རང་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡིན་ནའི། ཨེ་ནི་ལམ་རིམ་ལ་བརྟེན་ནས་ཨེ་ནི་ཕར་ཕྱིན་གདམས་པར་ཤར་ཡ་བྱུང་ཞེས་གསུང་གི་འདུག་ག། བྱས་ཙང་ཀ། ལམ་རིམ་ལམ་རིམ་ཟེར་ཡ་དེ་ཕར་ཕྱིན་གྱི་མན་ངག་འདྲ་བོ་ཆགས་བསྡད་པ་ཁོ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཕར་ཕྱིན་གྱི་གཞུང་ཡག་པོ་ཅིག་ཤེས་པ་ལ་ཚད་མ་རྣམ་འགྲེལ་དེ་ནང་འབྲེལ་བ་སླེབས་ཡོང་གི་ཡོད་རེད། དབུ་མ་དེ་བས་ཀྱང་འབྲེལ་བ་སླེབས་ཡོང་གི་ཡོད་རེད། ཨ་ནི་མཛོད་འདུལ་བའི་འབྲེལ་བ་དང་སླེབས་ཡོང་གི་ཡོད་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་གསུངས་པ་ནང་བཞིན་གཞུང་པོ་ཏི་ལྔ་པོ་ཏི་ལྔ་ཟེར་ལབ་པ་ཡིན་ནའི་གཙོ་བོ་ཕར་ཕྱིན་རེད་གསུངས་པ་ནང་བཞིན་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ད་གཞུང་འདིའི་རིགས་ཤེས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་ལྷག་པར་ང་རང་ཚོ་ཅིག་ཆོས་ཁ་ས་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ཆོས་བསླབ་ཡག་ཟེར་མཁན་དེ་གྲྭ་པ་དང་ཅིག་དཔེ་ཆ་ཚོའི་ལས་འགན་ཡིན་པའི་བཟོ་འདྲ་ཞིག་དང་། དེ་མིན་གྱི་ང་ཚོ་ཅིག་ད་མི་སྐྱ་ཨ་ནི་ཕོ་མོ་ཚོ་སྤྱིར་བཏང་རུ་ཡིན་པ་ཡིན་ན་ཆོས་སློབ་སྦྱོང་བྱེད་ཡག་དེ་དགོས་ཀྱི་མེད་པའི་བཟོ་འདྲ་ཅིག་བརྩི་ཡག་དེ་ནོར་འཁྲུལ་རེད། རྗེས་ལུས་རེད། གཉིས་ནས་ནི་སངས་རྒྱས་ཀྱི་ཆོས་ཟེར་ཡག་དེ་ཉམས་ལེན་བྱེད་སྟངས་དེ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་དགོས་ཀྱི་ཡོད་རེད། རེད་མ་གཏོགས་དད་པ་དང་སྙིང་རྗེ་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་རེད། བཅོམ་ལྡན་འདས་ཀྱི་དགོངས་པ་རེད། ཡིན་དང་ཡིན་ཟེར་ནས་ལབ་བསྡད་ཀྱི་ཡོད་མ་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་དང་དད་པ་ཆགས་ཡོང་བ་ཡིན་དུས་ཤེས་རབ་དགོས་ཀྱི་འདུག་ག། ད་ནི་དེ་རིང་ཁ་སང་དཔེར་ན་སྐད་ཆ་ད་ཕལ་སྐད་སོགས་ལ་བཤད་པ་ཡིན་ན། ཀླད་པས་བསམ་བློ་གཏོང་ཡག་དེ་ག་ཚོད་རེད་པས་བེད་སྤྱོད་ཆ་ཚང་བྱས་ནས། དེའི་ཐོག་ནས་ཨེ་ནི་སེམས་པ་འགུལ་སྐྱོད་ཐེབས་ཡག་བྱེད་ཡག་དེ་ཡིན་པ་རེད། དེ་ཡང་དཔེར་ན་ང་ཚོ་ད་གསལ་པོ་ཞིག་རེད་འདུག་དགོངས་པ་བཞེས་དང་། ཆོས་ཟེར་ཡག་དེ་སེམས་བཅོས་ཡག་དོན་དག་རེད་པ། སེམས་བཅོས་ཟེར་ཡག་དེ། སེམས་ཀྱི་ཡུལ་འདྲ་མི་འདྲ་རིག་ཡག་དེ་བཅོས་དགོས་ཡག་གང་མི་འདུག་བ། དེ་སྐྱོན་གང་མི་འདུག་བ། ད་ཡུལ་འདྲ་མི་འདྲ་རིག་ཡག་དང་། མྱོང་བ་འདྲ་མི་འདྲ་ཡོང་བསྡད་ཡག་དེ་ཙམ་ཞིག་སྐྱོན་གང་མ་རེད་བ། དེ་འགོག་ཡག་ཡོད་མ་རེད་བ། བཀག་དགོས་ཡག་མི་འདུག་བ། ཤེས་པ་ཟེར་ཁོ་བཀག་ཐུབ་ཡག་མེད་པ། ཤེས་པ་ཤེས་པའི་རང་བཞིན་ལ་གྲུབ་ཚར་རེད་ཞུ་གོ། ཤེས་པ་གཟུགས་ཅན་མ་ཡིན་པའི་ཆོས་ཅིག་ལ་ཁོ་རང་རང་བཞིན་ལྷན་སྐྱེས་ཀྱིས་གྲུབ་ཚར་རེད་ཞུ་གོ། དེ་མེད་པ་བཟོ་ཡག་མི་འདུག་བ། ས་ལ་ཤེས་པ་ཅིག་གྲུབ་ཚར་རེད་རྗེས་ལ་ཡ། འདུ་ཤེས་ཡོང་ཡོང་པ་རེད། ཚོར་བ་ཡོང་ཡོང་པ་རེད། དེ་བཀག་ཡག་གང་མི་འདུག་བ། ག་རེ་བཀག་དགོས་རེད་ཟེར་ལབ་ན། སེམས་དུལ་མ་དུལ་ཟེར་ཡག་དེ་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། ཆོས་ཟེར་ཡག་དེ་བཅོས་བསྒྱུར་བཏང་པའི་དོན་དག་དེ་ག་རེ་བཅོས་བསྒྱུར་བཏང་པ་རེད་ཟེར་ལབ་ན། ཚོར་བ་མྱོང་གི་ཡོད་རེད། ཡུལ་རིག་གི་ཡོད་རེད། ཡིན་ནའི། དེ་ཡི་རྐྱེན་པས་སེམས་མ་སྐྱིད་པ་བྱེད་བསྡད་མཁན་དེ་ད་མེད་པ་བཟོས་བྱས། སེམས་མ་སྐྱིད་པ་བཟོ་ཡག་ད་དེ་མེད་པ་བཟོས་ནས་སེམས་སྐྱིད་པོ་བཟོ་ཡག་ཅིག་གི་ཐབས་ཤེས་འདི་བྱས་ཡོང་གི་ཡོད་རེད་བ། ད་འདི་ཕྱི་ལོགས་ཀྱི་དཔེར་ན་ཅིག་གནམ་གཤིས་ཚ་གྲང་རང་ད། དཔེ་རུ་ཆ་བཞག་ན་ད་དཔེ་རུ་ཆ་བཞག་ན་གནམ་གཤིས་ཚ་གྲང་གི་ད་ང་ཚོ་དེ་འཁྱག་བྱས། འཁྱག་དུས་ཙ་ནས་སྒོམ་བརྒྱབ་ནས་འཁྱག་ཡག་དེ་སེལ་ཡག་ཁག་པོ་རེད། ད་མི་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཅིག་ཡོད་ན་ནི། པའི་ཟད་པར་མེ་ཡི་ཏིང་ངེ་འཛིན་དེ་སྒོམ་བྱས། ཨེ་ནི་རྔུལ་ནག་ཚིལ་རི་སྡོད་ཡག་རོ། ཡང་ན་གཏུམ་མོ་སྒོམ་བྱས་པའི་རྔུལ་ནག་ཚིལ་རི་སྡོད་ཡག་འདྲ་ཅིག་བྱས་ན་ཡོང་ཤས་ཆེ། དེ་ཏིང་ངེ་འཛིན་བརྟན་པོ་ཡོད་ན་རེད་མ་གཏོགས་གཞན་གནམ་གཤིས་གྲང་མོ་དེ། ཨེ་ནི་ང་པའི་དྲོད་རི་སྒང་ལ་བསྡད་དེ་ཡོད་བསམ་ག་ཚོད་བསམ་བློ་བཏང་ནས་ཕན་ཐོགས་ཀྱི་མི་འདུག་ག། ཁོ་དངོས་ཡོད་གནས་ཚུལ་ལ་ཡ་དེ་དུག་ལོག་དྲོ་པོ་ཞིག་གོན་བསྡད་རྒྱུ་རེད་མ་གཏོགས་ཆོས་བྱས་ནས་གནམ་གཤིས་གྲང་མོ་ག་ཚོད་བསིལ་བའི་སྡུག་བསྔལ་སེལ་ཡག་ག་གེ་མེད་པ། དེ་ལུས་ཤེས་ད་དེ་ད་མྱོང་བ་དེ་དེ་གཙོ་བོ་ལུས་ལ་བརྟེན་བསྡད་པའི་ད་ག་འདྲ་བདེ་སྡུག་གི་མྱོང་བ་ཅིག་ཆགས་བསྡད་ཡོད་རེད་བ། དེ་དངོས་པོ་ཡར་རྒྱས་ཀྱི་ཐོག་ནས་སེལ་ཡག་དེ་དགོས་ཀྱི་ཡོད་རེད། དངོས་པོ་ཡར་རྒྱས་དགོས་ཀྱི་ཡོད་རེད། དངོས་པོ་ཡར་རྒྱས་ཐོག་ནས་སེལ་རྒྱུ་རེད། ད་ཀྱི་ཕ་གིའི་ག་ཚོད་གནད་འགག་རུ་ཆེ་ཤོས་གོ། སེམས་ཀྱི་རྣམ་རྟོག་གི་ཐོག་ནས་ཨེ་ནི་བདེ་སྡུག་མང་པོ་ཞེ་པོ་ཡོང་བསྡད་ཡག་ཅིག་དང་། སེམས་ཀྱི་རྣམ་རྟོག་གི་ཐོག་ནས་ཨེ་ནི་བྱ་བ་ངན་པ་མང་པོ་ཐོན། བྱ་བ་འདྲ་མི་འདྲ་ཐོན་བསྡད་ཡག་ཅིག་ཡོང་གི་ཡོད་རེད་བ། འོ་ད་འདི་གི་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་དང་སེམས་ཀྱི་འཁྱེར་སོའི་ཐོག་ནས་ཨེ་ནི་སོ་སོ་རང་ཉིད་སེམས་སྐྱིད་མ་སྐྱིད་སྣ་ཚོགས་ཡོང་བསྡད་ཡག། དེ་དང་འབྲེལ་བའི་ཨེ་ནི་སྤྱོད་པ་འདྲ་མི་འདྲ་ཐོན་བསྡད་ཡག། དེའི་དབང་གིས་སོ་སོ་ཡང་མ་སྐྱིད་པ། རོགས་ཡང་མ་སྐྱིད་པ། གཞན་ཕུང་ལ་སྦྱར། རང་ཡང་འགྱོད་པའི་གནས་ལ་སླེབས་ཡག་འདྲ་བོ། ད་གང་ལྟར་བཀྲ་མི་ཤིས་པ་འདི་ཚང་མ་ལོ་རྣམ་རྟོག་གི་དབང་གིས་ཡོང་གི་འདུག་བ། འདི་གསལ་པོ་རེད་བ། འོ་ད་དེ་བསྒྱུར་བཅོས་གཏོང་ཡག་ཡིན་པ་རེད། ད་ང་ཚོ་སེམས་ཀྱི་ལྟ་སྟངས། རྣམ་རྟོག་འདྲ་མི་འདྲ་ཆགས་ཡག་ད་འདི་བསྒྱུར་བཅོས་བཏང་ནས། ད་ག་རེ་ཟེར་ན་རྒྱུ་མཚན་འདུམ་བདེ་པོ་ཞིག་རེད། ང་ཚོ་སྐྱིད་པོ་འདོད་ཀྱི་མ་གཏོགས་སྡུག་བསྔལ་འདོད་ཀྱི་མི་འདུག་ག། བྱས་ཙང་ང་སྡུག་བསྔལ་མང་པོ་ཅིག་ང་རང་ཚོའི་བསམ་བློས་བཟོ་གི་འདུག་ག། དེ་འདྲའི་དེ་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་བཟོ་མཁན་གྱི་བསམ་བློ་དེ་བསྒྱུར་བཅོས་བཏང་། ང་རང་ཚོའི་ལུས་ཀྱི་དཔེར་ན་ཚོར་བ་སྡུག་བསྔལ་ཟེར་བསྡད་ཡ་དེ་འབྲས་བུ་ངན་པ་ལ་ལས་ངན་ག་ཚོད་ལས་ངན་པ་ཞིག་བསགས་པའི་དེའི་འབྲས་བུ་ཡིན་པ་ཡིན་དུས་ཙང་ནས་ལས་དེ་ཁོ་ག་ཚོད་རེད་ག་ཚོད་རེད་བོད་ཀྱི་ཆུ་ས་ནས་བཀག་པའི་བཟོ་འདྲ་བྱས་བྱས་སེམས། ག་ཚོད་བོད་ཀྱི་འདུལ་བའི་ཐོག་ནས་ཨ་ནི་ལས་ངན་པ་བཟོ་ཡག་དེ་སྡོམ་བྱས་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མ་འོངས་པ་ལ་ཡོང་ཡག་དེ་སྡོམ་ཡག་ཅིག་ཡོང་གི་ཡོད་རེད་བ། བསམ་པ་དེ་འདྲ་ཡིན་དུས་བཅོས་བསྒྱུར་བཏང་ཟེར་བསྡད་ཡག་དེ་སེམས་བཅོས་ཆོས་བྱས་ནས་ག་ཚོད་ལ་བསྒྱུར་བཅོས་གཏོང་ཟེར་ཡག་དེ་གཙོ་བོ་བསམ་བློའི་ལྟ་སྟངས་བསམ་བློའི་འཁྱེར་སོ་དེ་བསྒྱུར་བཅོས་བཏང་ཡིན་པ་རེད། ད་དེ་ག་འདྲ་བསྒྱུར་བཅོས་བཏང་དགོས་རེད། ཕྱི་ལོགས་ནས་ཁྲིམས་བཅད་བྱས་བསྒྱུར་བཅོས་བཏང་ཐུབ་ཀྱི་མི་འདུག་བ། དཔེར་ན་ང་རང་ཚོ་བོད་ལ་ཡ་ཨ་ནི་རྒྱ་མིས་དཔེ་ཁྲིམས་རུ་ཤ་བཟོ་གི་འདུག་བ། བསམ་བློ་འདི་བཏང་དགོས་རེད། དཔེ་རྒྱལ་གཅེས་དགོས་རེད། ཅེས་ཡས་དགོས་རེད། མེད་དགོས་ཞེ་པོ་ཟེར་གི་འདུག་བ། ཨ་ནི་དེའི་དོན་དག་ལ་ཉེས་རྡུང་བཏང་གི་འདུག་བ། བཙོན་ལ་བཅུག་གི་འདུག་བ། ཡིན་ནའི་སེམས་བསྒྱུར་བཅོས་ཀྱི་ཐིག་མི་འདུག་བ། ཐིག་འདུག་གས། གུང་ཁྲན་ཏང་ལ་དགའ་ཞེན་བྱེད་རོགས་བྱེད། ད་དཔེ་ད་དེར་གལ་སྲིད་དཔེར་ན་པཎ་ཆེན་རིན་པོ་ཆེ་ད་དད་པ་ཆེ་བ་རེད་ཟེར་ན་བྱེད་ཀྱི་མི་འདུག་ག་མི་ཚོས། རྒྱ་མིའི་ལས་བྱེད་པ་ཁོ་རང་ཚོ་ནང་ལ་ད་པཎ་ཆེན་རྫུན་མ་ཟེར་ནས་བཤད་རྐྱང་བཤད་ཀྱི་འདུག་ག། བྱས་ཙང་ཀ་ཕྱི་ལོགས་ནས་དབང་ཡོད་བཤད་ནས་མིའི་སེམས་འགྱུར་ཡག་ཟེར་མཁན་དེ་ཡོང་ཡག་མི་འདུག་ག། མི་ཕར་བཞག་ནས་དུད་འགྲོ་ཚོ་ཡིན་ནའི་ཁོ་ཚོ་སེམས་བསྒྱུར་བཅོས་བཏང་དགོས་བྱུང་ན་བྱམས་པོ་བྱས་ནས་བསྒྱུར་བཅོས་གཏོང་ཡག་རེད་མ་གཏོགས་རྩུབ་པོ་བྱས་ནས་བསྒྱུར་བཅོས་གཏོང་ཡག་མི་འདུག་ག། འདུག་ག། དཔེར་ན་ཅིག་ད་སེམས་ཅན་ཆེན་པོ་དེ་ཚོའི་གྲས་ལ་ཡ་ཅིག་སྟོབས་ཆེན་རུ་ཏོག་ཏོག་སྤྲད། ཅིག་བྱམས་པོ་རུ་བྱས། ཅིག་དེ་འདྲ་བྱས་བྱས་ཨེ་ནི་ཁོ་ག་ལེ་ག་ལེ་ཁོ་ཅིག་རྩེད་མོ་རྩེ་ཡག་བཟོ་འདྲ། མི་ཡིན་དུས་ཙང་ནས་ཁོ་ཅིག་འཁྲབ་ཡག་བཟོ་འདྲ་ཡོང་གི་འདུག་ག། རེད་པ། ད་ཁོ་རྒྱུག་པ་གཞུས་ནས་ཕལ་ཆེར་ཁག་པོ་ཞིག་རེད། ཕར་རྒྱུག་པ་གཞུས་ན་ཚུར་ཟ་ཡག་གི། དཔེར་ན་སྟག་དང་གཟིག་དེ་ཚོའི་གྲས་དེ་ཕར་རྒྱུག་པ་གཞུས་ན་ཚུར་ཟ་ཡག་གི་ཉེན་ཁ་ཡོད་རེད། ཡིན་ནའི་ཁོ་བྱམས་པོ་རུ་བྱས་བྱས་བྱམས་པོ་བྱེད་ཀྱི་བྱེད་ཀྱི་ཡང་འཛོམས་འཛོམས་སྐད་ཏེག་རྒྱག་གི་རྒྱག་གི་བྱས་བྱས་ཡིན་ན་སྟག་དང་གཟིག་དེ་ཚོའི་གྲས་དེ་འདམ་སེང་ཚོའི་གྲས་དེ་མིའི་ཁ་ལ་ཉན་པོ་རུ་བྱས་བྱས་བྱེད་ཀྱི་འདུག་པ། རེད་པ། ད་དུད་འགྲོ་ཚོ་ཡིན་ནའི་སེམས་ལ་བསྒྱུར་བཅོས་གཏོང་ཡག་ཟེར་མཁན་དེ་ཁོ་རའི་སེམས་ནང་ལོགས་ལ་ཅིག་ཚིམ་པ་རུ་ཅིག་ཡོང་དུས་དེའི་རྐྱེན་བྱས་ནས་འགྱུར་བ་འགྲོ་ཡག་ཅིག་ཡོང་གི་ཡོད་རེད་མ་གཏོགས་སྡུག་པོ་བཏང་ནས་འགྱུར་བ་འགྲོ་ཡག་ཁག་པོ་རེད་པ། ང་ཚོ་མི་རེད་པ། མི་ལ་ཡ་ཕྱི་ལོགས་ནས་དབང་ཡོད་བཤད་ནས་འགྱུར་བ་འགྲོ་ཡག་ཟེར་མཁན་དེ་ནམ་ཡང་མི་སྲིད་པ་རེད། ད་འོ་ན། ཡིད་འགྱུར་ཡག་ག་འདྲ་སེ་འགྲོ་དགོས་རེད་ལབ་ན། སོ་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 ཡིད་ཆེས་ཤིག་སླེབས་ནས་འདི་འོས་པ་རེད། འདི་བཟང་པོ་རེད་བསམ་པ་ཅིག་གིས་སོ་སོ་སེམས་ཀྱི་གཏིང་ནས་ཡིད་ཆེས་ཤིག་སླེབས་ན་འགྱུར་བ་འགྲོ་གི་འདུག་བ། ཡིད་ཆེས་ག་འདྲ་སེ་སླེབས་དགོས་རེད། ཡིད་ཆེས་སླེབས་ཡག་དེ་རྒྱུ་མཚན་མཐོང་བའི་ཐོག་ནས་ཡིད་ཆེས་སླེབས་དགོས་རེད་བ། དཔེར་ན་དད་པ་བྱས་པ་ཡིན་ན། ད་ག་རྩ་ཆེན་པོ་རེད་ལབ་ནས་ཆོས་སྐད་མི་འདུག་བ། ཁོ་རྩ་ཆེན་པོ་ཡིན་པའི་ཡིན་རབས་རྒྱུ་མཚན་དེ་ཡིན་ཏེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཀླད་པ་བེད་སྤྱོད་བྱས་ནས་བསམ་བློ་བཏང་བསམ་བློ་བཏང་ཡོང་དུས། ཨའོ་འདི་ངས་ནས་ཁྱད་མཚར་ཞིག་འདུག་བ་བསམ་པ་ཅིག་དྲན་ཡོང་དུས། ཨེ་ནི་ཁོ་སེམས་ནང་ལོགས་ལ་ཡིད་ཆེས་ཤིག་སླེབས། ཡིད་ཆེས་དེས་ཨེ་ནི་འགྱུར་བ་ཐེབས་ཡོང་གི་ཡོད་རེད་བ། སྙིང་རྗེ་སྒོམ་ཡོང་དུས་ཙང་ནས་ཨ་ཙི་སྙིང་རྗེ་ལབ་པ་གཅིག་པོ་གིས་ཧ་ལས་མི་འདུག་བ། ཁོ་སྙིང་རྗེ་དགོས་ཡག་གི་རྒྱུ་མཚན། སྙིང་རྗེ་གལ་ཆེན་པོ་ཡིན་པའི་རྒྱུ་མཚན། རང་ཉིད་དཔེ་ལ་བླངས་ནས་སྡུག་བསྔལ་ལ་མི་བཟོད་པ་ཡོད་པ། རང་རང་དང་འདྲ་བ་རྒྱུ་མཚན་དུ་བྱས། ཨ་ནི་རང་དང་མཚུངས་པ་ཡིན་པ། རང་ལ་ཡིན་ནའི་སྙིང་རྗེ་བསམ་བློ་བཏང་ན་ཕན་གྱི་ཡོད་པ། ཞེ་སྡང་གི་བསམ་བློ་བཏང་ན་ཕན་གྱི་མེད་པ། གནོད་སེལ་བསམ་བློ་བཏང་ན་རང་ལ་གནོད་ཀྱི་ཡོད་པ། དེ་འདྲའི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བརྟག་དཔྱད་བྱས་བརྟག་དཔྱད་བྱས་ཡོང་དུས། ཨ་ནི་གཞི་ནས་ཀླད་པ་བེད་སྤྱོད་བྱས་ནས། ཨ་ནི་གཞི་ནས་ཡིད་ཆེས་ཤིག་སླེབས། ཡིད་ཆེས་དེས་ཨ་ནི་སེམས་ནང་ལོགས་ལ་ཡ། ཨ་ནི་སྙིང་རྗེ་དང་དུ་ལེན་ཡ། དད་པ་དང་དུ་བླང་ཡ། ཁོང་ཁྲོ་དང་དུ་མི་ལེན་པ་ཡོང་གི་འདུག་ག། ད་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི་ཤེས་རབ་ཀྱི་གྲོགས་བྱས་ནས་ཨ་ནི་སེམས་ལ་བསྒྱུར་བཅོས་ཐེབས་ཡག་དེ་འགྲོ་རྒྱུ་རེད་མ་གཏོགས། སངས་རྒྱས་ཀྱི་བཀའ་རེད་ཟེར་ནས། འདི་སངས་རྒྱས་ཀྱི་བཀའ་རེད་ཟེར་ཡག་རེད། ཨོ་ཁྱོད་རང་ཡག་པོ་མ་བྱས་ན་དམྱལ་བར་འགྲོ་གི་རེད་ད་ཟེར་ཡག་འདི་གཅིག་པོ་སྐད་ཆ་མ་རེད་ད། ཅེས་སོ། ས་དེ་འདྲ་ཡིན་པ་ཡིན་དུས། ཨོ་ད་བསམ་བློ་བཏང་ནས་བསྒྱུར་བཅོས་གཏོང་དགོས་ཡག་ད་དེ་ཡིན་པ་རེད། དེ་འདྲ་ཡིན་དུས་བསམ་བློ་གཏོང་ཡག་གི་རྒྱུ་ཆ་ཅིག་ཤེས་དགོས་རེད་བ། བསམ་བློ་བཏང་ཡག་གི་སྒོ་ཅིག་ཤེས་དགོས་འདུག་བ། བསམ་བློ་བཏང་ཡག་གི་སྒོ། རྣམ་གྲངས། རྒྱུ་ཆ་ག་ཚད་མང་ང་ཡོད་པ་དེའི་ཚོད་ཀྱིས་བསམ་བློ་བཏང་ཡག་ཤུགས་ཆེ་ཡོང་དགོས་རེད་བ། བསམ་བློ་བཏང་ཡག་ག་ཚད་ཤུགས་ཆེ་བྱུང་བ་དེའི་ཚོད་ཀྱིས་སེམས་ནང་ལོགས་ལ་ཡ། ག་ཚོད་རེད། བོད་ཀྱི་ཡིད་ཆེས་གསར་པ་ཅིག་དད་པ་གསར་པ་ཅིག་ངོས་འཛིན་གསར་པ་ཅིག་དེ་ལ་བརྟེན་ནས་ཨ་ནི་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་དང་འགྱུར་བ་ཐེབས་ཡག་ཅིག་ཡོང་གི་ཡོད་པ་རེད། སོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཆོས་སློབ་སྦྱོང་བྱེད་ཡག་ཟེར་ཡག་དེ་ཧ་ཅང་གལ་ཆེན་པོ་རེད་ཤག་ ད་ཁྱེད་རང་ཚོ་ལ་ཕྱི་རྒྱལ་མི་ཁྱེད་རང་ཆ་བཞག་ནས་ད་དེ་དེ་བཞིན་རེད། ད་ངས་འགྲེལ་བཤད་རྒྱག་དེ་དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། དཔེ་ཆ་ད་དཔེ་གལ་ཆེན་པོ་རེད་ད། ལོ་གསུམ་ཕྱོགས་གསུམ་མཚམས་རེ་ཞིག་བསྡད་བྱས། ཨ་ནི་དེ་མ་མཚམས་གྲོལ་ཡོང་དུས་སེམས་ལ་ཞེ་དྲག་རང་འགྱུར་བ་མ་ཕྱིན་པ་ཞིག་བསྡད་པ་ཡིན་ན། ཨ་ནི་ལོ་གསུམ་ཕྱོགས་གསུམ་ད་མི་བྱིན་རླབས་ཆེན་པོ་དེ་ཡོད་རེད་མ་གཏོགས་གཞན་ཁག་པོ་རེད། ཙང་ཁྱེད་རང་ཚོ་ཁ་ཤས་ཡིན་ནི་སྒོམ་རྒྱག་ཡ་ལ་དགའ་པོ་རུ་ཤ་བྱས་བྱས་སྒོམ་ག་རེ་རྒྱག་གི་ཡོད་རེད། ཙོག་གེ་བསྡད་བསྡད་ཡ་གཅིག་གི་ཙོག་གེ་བསྡད་བསྡད་ཡ་སྒོམ་ད་རེབ་གོང་གི་ཤན་ས་རེད། དེ་ཚོས་ག་ས་འམ་ཁུ་ཚོའི་གྲས་ཁྱབ་ཆགས་འདུག་ག་རྡུལ་དང་བ་གནམ་གྲང་མོ་རུ་ཆགས་ཡོང་དུས་སྒེའུ་ཁུང་ནང་ནས་མར་བལྟས་བསྡད་ན་འམ་ཁུ་ཚོ་སྤུ་སོག་སོག་རུ་བྱས་བྱས་ཏུ་བསྡད་ཀྱི་འདུག་ག་ཁོ་ཕལ་ཆེར་སྒོམ་རྒྱག་གི་ཡོད་རེད། ཁ་ཐུག་དེ་ཉེན་ཁ་དང་ཁ་ཐུག་དེ་ཛ་དྲག་རུ་གས་མེད་ན། སྤུ་སོ་སོ་རུ་བྱས་བྱས་མིག་རུ་དེ་མི་འདྲ་རུ་བལྟས་བྱས་སྒོམ་རྒྱག་གི་འདུག་ག་བྱས་ཙང་ང་རང་ཚོ་སྒོམ་འདི་འདྲ་གཅིག་གིས་སྒོམ་འདི་མར་གྲོལ་ཚར་སོང་ན། ཞེ་སྡང་ཡོད་རེད། ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད། འདོད་ཆགས་ཡོད་རེད། ང་རྒྱལ་ཡོད་རེད། དེ་གྱད་དེ་འགྱུར་བ་སྤུ་རྩེ་ཙམ་མེད་པ་ཞིག་བསྡད་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད། དེ་སོང་། བྱས་ཙང་ཚུར་ཕྱོགས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་ཡ་བེད་སྤྱོད་བྱས་ནས་ཁྱེད་བསམ་བཏང་པ་ཡིན་ན་ང་རྒྱལ་ཟེར་ཡ་དེ་སྐྱོན་ཡོད་པ་རེད། ད་ཨེ་ནི་ཁོང་ཁྲོ་ཟེར་ཡ་དེ་སྐྱོན་ཡོད་པ་རེད། དེ་འདྲ་ཅིག་གི་བསམ་བློ་འཁོར་ཅིག་ཡོང་ན་ཨེ་ནི་བསམ་བློ་འདི་བཏང་པའི་གཞུག་གུ་ཨེ་ནི་མི་གཞན་དག་ཐུག་པའི་ཁ་ཐུག་ལ་ཡ་ཁོང་ཁྲོ་ཟ་ཡ་ཏོག་ཙམ་ཉུང་རུ་ཕྱིན། ང་རྒྱལ་སྐྱེ་ཡ་ཏོག་ཙམ་ཉུང་རུ་ཕྱིན། འདོད་ཆགས་སྐྱེ་ཡ་ཏོག་ཙམ་ཉུང་རུ་ཕྱིན། ཕྲག་དོག་སྐྱེ་ཡ་ཏོག་ཙམ་ཉུང་རུ་ཕྱིན་པ་ཡིན་ན་འོ་ད་དེ་འགྱུར་བ་འགྲོ་གི་འདུག་བ། ད་ཆོས་ཟེར་ན་དེ་ལ་ཟེར་དགོས་རེད། རེད་མ་གཏོགས་ཞྭ་མོ་རྫིག་པོ་རུ་ཞིག་གོན། དུག་ལོག་མི་འདྲ་རུ་ཞིག་གོན། དེ་བ་ཁ་ཤས་དེ་འདྲ་ཡོང་གི། ཨ་མ་ལོ། ད་བས་ང་ཚོས་བལྟས་ན་ནི་གད་མོ་ཤོར་ཡ་རེད། ད་དེ་བས་ག་ཚོད་སྨྱོན་པ་མེད་འགྲོ་བསམ་དྲན་དགོས་ཡ་དེ་འདྲའི་གི་འོ་ད་དུག་ལོག་འདྲ་མི་འདྲ་རུ་པོ་བས་ཅིག་དུག་ལོག་ཅིག་ག་ཚོད་བས་ཞྭ་མོ་འདྲ་མི་འདྲ་རུ་ཞེ་པོ་ཅིག་གོན་བྱས་ཨེ་ནི་བས་ཅིག་ཞེ་པོ་ཅིག་ཡིན་པའི་ཆོས་ཀྱི་བླ་མ་ཆོས་ཀྱི་རྒྱལ་པོ་ཞེ་པོ་ཅིག་ཟེར་འདུག་བ། སོ་སོའི་རྒྱབ་སོ་སོས་སྐྱེལ་དགོས་རེད་དངོས་གནས་བྱས་ན། ད་ཡིན་ནའི་མི་ལྐུགས་པ་ཁ་ཤས་གང་ཞིག་འདི་འདྲ་ལ་དད་པ་རུ་ཅིག་བྱེད་ཀྱི་འདུག་བ། ཡང་དེ་ཁྱེད་ཚོ་ཁྱད་མཚར་རུ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདིའི་ད་གཙོ་བོ་ང་ཚོ་ཆོས་མ་ཤེས་པའི་རྟགས་རེད། ཆོས་མ་ཤེས་པའི་རྟགས་རེད། དེ་རིང་ཁ་སང་བོད་ནང་ལ་ཡིན་ནའི་མགོ་སྐོར་གཏོང་མཁན་དེ་འདྲ་ཡོང་གི་འདུག་བ། ལྷག་པར་རྒྱ་ནག་ནང་དེ་རིང་ཁ་སང་བོད་པ་ཁ་ཤས་མགོ་སྐོར་གཏོང་ག་ཡོང་གི་ཟེར་གི་འདུག་བ། ཐའེ་ཝན་ལ་མགོ་སྐོར་གཏོང་མཁན་མང་པོ་བྱུང་བ་རེད་བ། ཐའེ་ཝན་ལ་ཕྱིན་ན་དངུལ་ཡོད་རེད། ཐའེ་ཝན་ལ་ཕྱིན་ན་འབུལ་བ་རག་གི་རེད། ཐའེ་ཝན་ལ་ཕྱིན་ན་ཤོག་ཆག་དམར་པོ་རག་གི་རེད་ཟེར་ནས་མཆོང་འགྲོ་མཁན་ཛ་དྲག་ཡོད་པ། ད་དེ་རིང་ཁ་སང་ཤོག་ཆག་དམར་པོ་དེ་ཏོག་ཙམ་སྤྲོད་པ་འགྲོ་གི་རེད་བསམ་གི། ཐའེ་ཝན་ཁོ་རང་ཚོའི་དཔལ་འབྱོར་ལོངས་སྤྱོད་ཁག་རུ་ཕྱིན་པ་ཡིན་ཙང་ཤོག་ཆག་ཏོག་ཙམ་སྤྲོད་པ་འགྲོ་གི་མི་འགྲོ། སྔ་མོ་ཤོག་ཆག་མཐུག་པོ་མཐུག་པོ་དེ་འདྲ་ཡོང་མི་འགྲོ། ད་མི་ཚོས་ཤེས་ཀྱི་འདུག་ག་བོད་པའི་བླ་མ་ཤོག་ཆག་དམར་པོ་དགོས་རེད་ཟེར་གྱི་འདུག་ག་ཞབས་འདྲེན་རེད་བ། ད་དེ་ཚོའི་གྲས་དེ་གཟབ་གཟབ་མ་བྱས་ན་དཔེ་གོ་ལོག་རེད། ཉེ་ཆར་ཟླ་ཉིན་དུ་ཡིན་པ་ཡོད། རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་རྒྱ་མི་ཞིག་ང་ཐུག་བྱུང་། ཁོས་རྒྱ་མི་དེ་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ཨེ་ནི་བོད་ཀྱི་བླ་མ་དེ་འདྲས་ད་བླ་མ་ཡིན་ནའི་འདྲ་ག་ད་ཅིག་བོད་པའི་ཆོས་པ་ཡིན་ཟེར་ནས་ཆོས་ཀྱི་རྒྱལ་པོ་ཡིན། དྷརྨ་རཱ་ཛ། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་གི། ཨ་ནི་རྒྱ་མི་ཁ་ཤས་དེ་དད་པ་རུ་ཞུ་བྱས་བྱས་ཡིན་པར་བསམ། དེ་གུས་འདུད་རུ་ཆགས་བྱས་ཡོང་ཚུལ་ནི་དེའི་ཞབས་འདྲེན་ཞུས་བྱས། ཨ་ནི་བཤུ་གཞོག་གཏོང་ཡག་གི་མཚོན་པའི། ཅེས་མདོར་ན་ཨ་ནི་ཅིག་ག་སོག་རེད་བོད་ཀྱི་འདོད་པ་བསྟེན་ཡག་གི་མཚོན་པའི་ད་དེ་འདྲས་ཀྱི་གང་བྱུང་བྱུང་བྱེད་མཁན་དེ་འདྲས་ཡོང་གི། ཨ་ནི་ངས་དེ་བ་ཅིག་རྣམ་དབྱེ་རུ་འབྱེད་ཡག་དེ་བ་ནི་ངས་ཅིག་བྱེད་ཡག་ཡོད་མ་རེད་ཟེར་གི། ང་བྱེད་འདོད་ཁ་ཁ་ཡོད་མ་རེད་བྱས་ཡིན། ད་འདི་བཤེས་གཉེན་གྱི་མཚན་ཉིད། སྤྱིར་བཏང་བྱས་པ་ཡིན་ན་མདོ་སྡེ་རྒྱན་ནང་ལ་གསུངས་བཞག་པའི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་མ་མཁས་ནས། བརྩེ་བས་དེ་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་གསུངས་ཡོད་རེད། ད་འདི་ཤེས་དགོས་པ་རེད། མཚན་ཉིད་འདི་ཤེས་པའི་ཐོག་ནས་ཨེ་ནི་བླ་མ་ཡིན་ཟེར་མཁན་དེ་མཚན་ཉིད་འདི་ཚང་འདུག་མི་འདུག་ག་བསམ་བློ་བཏང་བརྟག་དཔྱད་བྱས། ཨེ་ནི་ཚང་འདུག་ན་བཤེས་གཉེན་དུ་བྱས། ཚང་མི་འདུག་ན་ཨེ་ནི་བཤེས་གཉེན་མཚན་ཉིད་མ་ཚང་རེད། ཨེ་ནི་གཡུག་བཞག་རྒྱུ་རེད། ས་དེ་སློབ་མའི་ངོས་ནས་བླ་མའི་མཚན་ཉིད་ག་རེ་དགོས་ཀྱི་ཡོད་པ། དགེ་བའི་བཤེས་གཉེན་མཚན་ལྡན་ཡིན་དང་མིན་ཟེར་ཡག་གི་རྣམ་དབྱེ་དེ་ཤེས་པ་བྱས་ནས་འདུག་ཟེར་ནས་ཨེ་ནི་བླ་མ་ལ་ཞུ་དག་གཏང་རྒྱུ་རེད་མ་གཏོགས་ངས་ཆ་ག་ག་ཡོད་མ་རེད་བྱས་ཡིན། ཨོ་དེ་འདྲ་རེད། ས་དེ་འདྲ་ཡིན་པ་ཡིན་དུས། བྱས་ཙང་ད་ཆོས་ང་ཚོ་ཤེས་པ་བྱ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཆོས་སློབ་སྦྱོང་བྱེད་ཡ་དེ་ཤེས་སོང་ཨ།